རྩ་ཤེ་མ་རེད། ལམ་རིམ་ཆེན་མོ་དཔེ་ཆ་གཉིས་ནང་ནས་དང་པོ་དགོངས་པ་རབ་གསལ་དེ་གྲ་སྒྲིག་གནང་། རབ་གསལ་གྱི་ཁ་སང་ང་ཚོ་ག་པར་སླེབས་ཡོད་རེད་ཟེར་ན། ཀློག་ཡ་རང་ད་ཤོག་གུ་150་མ་རེད། 60་བར་དུ་རོབ་ཙམ་ཀློག་རེད། ཡིན་ན་ཡང་འགྲེལ་བཤད་ཞིབ་པ་དེ་འགྲོ་རྒྱུ་རེད། དེ་ཡིན་དུས་ཤོག་གྲངས་159་ལ་ཅིག་གཟིགས་རོགས་གནང་། ཤོག་གྲངས་159་བྱས། ཨ་ནི་ཐིག་ཕྲེང་འདི་ཐིག་ཕྲེང་ཟེར་བ་རེད་བ། ད་དཀྱིལ་འདི་ལ་གཉིས་པ། དེ་ཁོ་ན་ཉིད་བཤད་པས་མི་མཐུན་ཕྱོགས་ངོས་བཟུང་བ་ནི་འདུག་གས། འོ་ད་དེ་རེད། ད་དེ་སླེབས་ཡོད་ད། ད་དང་པོ་ཉིད་ལ་འདི་ཅིག་ཞུ་དགོས་བསམ་བསྡད་ཡོད། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྣམས་ཀྱིས་སྤྱིར་ད་དབུ་མའི་གཞུང་ལུགས་འདི་ཧ་ཅང་གི་གནད་འགག་ཆེན་པོ་རེད། ད་དབུ་མའི་གཞུང་ལུགས་འདི་གི་བསྟན་བྱ་གཙོ་བོ་འདྲ་པོ་དེ། ད་དམིགས་ཡུལ་འདྲ་པོ་གཙོ་བོ་དེ། ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་ཨ་ནི་ཤེས་ཡ་དེ་ད་གཙོ་བོ་ཡིན་པ་རེད། ད་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་ཤེས་ཡ་དེ་གཙོ་བོ་ཡིན་དུས། དེ་དབུ་མའི་གཞུང་དབུ་མ་འཇུག་པའི་གི་གཞུང་ག་ནས་འགོ་བཙུགས་ཀྱི་ཡོད་རེད་ཟེར་ནས་ཟེར་ཡོང་དུས་སེམས་བསྐྱེད་དྲུག་པའི་གི་ཨ་ནི་ད་ལྟ་ང་རང་ཚོའི་ཁྲིད་མཚམས་ཅིག་འདུག་བ། འོ་ད་དེ་ནས་འགོ་བཙུགས་ཀྱི་ཡོད་རེད། ད་འདི་གི་ཁྲིད་མཚམས་འདི་དགག་བྱ་ངོས་འཛིན་ཟེར་ད་དབུ་མ་འཇུག་པ་བྱས་དེའི་དགོངས་པ་འགྲེལ་པའི་བསྟན་བཅོས་དགོངས་པ་རབ་གསལ། ཨ་ནི་ས་བཅད་བྱས་པ་ཡིན་ན། དེ་ཁོ་ན་ཉིད་གཉིས་པ་དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ངོས་བཟུང་བ་ཟེར་ད་དེ་ནས་འགོ་བཙུགས་ཀྱི་ཡོད་རེད་གསུངས་རེད། ད་རྗེ་རིན་པོ་ཆེ་གིས་གཉིས་པ་དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ངོས་བཟུང་བ་ཟེར་གྱི་ས་བཅད་དེ་ཨ་ནི་འཇུག་པ་རང་འགྲེལ་དང་དེ་ཚོའི་ནང་ལ་མེད་བསྡད་པ། རྗེ་རིན་པོ་ཆེ་རང་ཉིད་ཀྱིས་ཨ་ནི་ད་དགོངས་པ་རྒྱ་ཆེན་བཞེས་པའི་ཐོག་ནས་ས་བཅད་དེ་བཅུག་པ་གནང་རེད། དེ་ཡིན་དུས་ས་བཅད་དེའི་གནད་འགག་ཞེ་པོ་ཡིན། ག་རེ་བྱས་ནས་ལབ་ན་ས་བཅད་དེའི་སྐབས་ནས་བསྟན་པའི་གཞུང་དོན་དེ་དོན་དེ་ཨ་ནི་སྟོང་པ་ཉིད་ཀྱི་དགག་བྱ། སྟོང་པ་ཉིད་ཀྱི་དགག་བྱ་ཟེར་ན་ཡང་འདྲ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་དགག་བྱ་ཟེར་ན་ཡང་འདྲ། འོ་ད་གང་ལྟར་དགག་བྱ་དེ་ཨ་ནི་ངོ་སྤྲོད་བྱེད་ཀྱི་ཡོད་རེད། དགག་བྱ་ངོ་སྤྲོད་བྱེད་ཡས་འདི་ཨ་ནི་སྟོང་པ་ཉིད་ལ་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་ཤེས་པ་ལ། ཨ་ནི་གཅིག་གིས་མེད་དུ་མི་རུང་བ་གཅིག་གིས་ད་གནད་དོན་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དགག་བྱ་ངོས་འཛིན་བྱས་ནས་ས་བཅད་ལོགས་སུ་ཨ་ནི་འདུག་སེ་བཏོན་ནས་གསུངས་གནང་བ་རེད། ད་དེ་ལ་ཡ་ཨ་ནི་བདག་གི་བླ་མ་འགའ་ཞིག་གིས་གསུང་ཡ་བྱས་ན། གཞི་རྩའི་ཤེས་རབ་རྩ་བ་ཉིད་ནས་མེད་མཁན་གཅིག་ལ་ད་སྟོང་པ་ཉིད་ཅིག་རྟོགས་ཟེར་ཡ་དེ་ཁག་པོ་ད་ཡོད་རེད། ཡིན་པ་ཡིན་ན་ཡང་སྤྱིར་བཏང་གི་སྐད་ཆ་བཤད་པ་ཡིན་ན། གང་ཟག་གཅིག་གིས་སྟོང་ཉིད་དང་བྱང་ཆུབ་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་གཉིས་བྱས་ན། ཨ་ནི་གཞི་རྩའི་ཆ་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་ཁག་ཁག་ཡོད་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་སྐྱེ་ལས་སླ་ཡོད་རེད། སྤྱིར་བཏང་གསུང་གི་ཡོད་རེད་ད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྙིང་རྗེ་ཆེན་པོ་སྐྱེས་ནས་གོམས་ག་ས་སྙིང་རྗེ་ཆེན་པོ་སྐྱེ་ཡ་ཁོ་རང་ལ་ཡ་གོམས་འདྲིས་ཞེ་པོ་ཅིག་བྱས་ནས་སྐབས་རེ་བའི་སྐྱེ་བ་ནས་སྐྱེ་བ་འགོར་ཡ་ཡོང་གི་ཟེར་གྱི་ཡོད་རེད། ཚད་མ་རྣམ་འགྲེལ་འདི་ཚོའི་ནང་ལ་སྒྲུབ་བྱེད་ཐུགས་རྗེ་གོམས་ལས་ཏེ་བྱས་ནས་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པ་ལ་ཨ་ནི་སྙིང་རྗེ་ཆེན་པོ་སྟོན་པ་ཚད་མའི་སྐྱེས་བུ་རིགས་པས་སྒྲུབ་པ་མ་རེད། སྟོན་པ་ཚད་མའི་སྐྱེས་བུ་རང་གིས་ཐོབ་པའི་ཚུལ་གྱིས་སོ་སོ་གིས་གྲུབ་པར་བྱེད་པ་ལ། ཨ་ནི་སྙིང་རྗེ་ཆེན་པོ་སྒོམ་དགོས་རེད། རྩ་བ་སྙིང་རྗེ་ཆེན་པོ་ཐུག་ཡོད་རེད། ད་སྙིང་རྗེ་ཆེན་པོ་གོམས་ཡ་ལ། ཨ་ནི་སྐྱེ་བ་ནས་སྐྱེ་བ་གོམས་དགོས་པ་རེད། དེ་འདྲ་ཡིན་ཙང་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་བྱས་ནས། སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་འཕྲོད་ཡ་དེ་འདུག་འཕྲོད་ཡོང་གི་འདུག་བ། བྱས་འདི་འདྲ་རེད། བྱས་ཙང་འདི་ཡིན་དུས་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་སྐྱེ་ཡ་དེ་ལས་སླ་ཡོད་རེད། དེ་གོམས་འདྲིས་ཞེ་པོ་བྱེད་དགོས་པ་རེད། སྟོང་ཉིད་དེ་འགྲེལ་བཤད་ཡག་པོ་ཅིག་བརྒྱབ་ནས་ རིག་པ་ཡག་པོ་གཅིག་གིས་སོ་སོའི་ངོས་ནས་རིག་པ་བཟོས། རིག་པ་ཡར་རྒྱས་བཏང་། འགྲེལ་བཤད་རྒྱག་མཁན་གཅིག་གིས་སྟོང་ཉིད་ཀྱི་འགྲེལ་བཤད་ཡག་པོ་ཅིག་བརྒྱབ་ན། སྟོང་ཉིད་ལ་དམིགས་པའི་དོན། སྟོང་ཉིད་ལ་དམིགས་པའི་ཡིད་དཔྱོད་ཀྱི་གོ་བ་ཅིག་སྐྱེ་ཐུབ་ཀྱི་ཡོད་རེད། དེ་ནས་ད་ག་རང་གི་ཐོག་ནས་འབད་བརྩོན་ཅིག་བསྟེན་ནས་ཨ་ནི་ཅིག་རྒྱུ་རྐྱེན་ཚང་བ་ཅིག་གིས་གོམས་པར་བྱས་ན་སྟོང་ཉིད་རྟོགས་པའི་ཤེས་རབ་ཚེ་ད་ག་རང་ལ་སྐྱེ་ཐུབ་ཀྱི་རེད་ཟེར་རེད། བྱང་ཆུབ་སེམས་ནང་བཞིན་གྱི་སྐྱེ་བ་མང་པོ་སྒོམ་ཡ་འདི་འདྲས་གོ་ཡ་འདི་འདྲས་ཡོད་མ་རེད། ཨོ་འདི་འདྲས་གསུང་གི་ཡོད་རེད། དེ་འདྲས་ཡིན་ཙང་ཤེས་རབ་ཏོག་ཙམ་ཡོད་པ་དང་བརྩོན་འགྲུས་ཅིག་བྱེད་ཐུབ་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་དེ་འདི་ཡོད་རེད། འདི་བར་དུ་གསུངས་ནས། ད་འོ་ན་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་དེ་ཁག་པོ་ཞེ་པོ་འདུག་བ། དེ་ག་འདྲ་རེད་ལབ་དུས། དགག་བྱ་ལ་ཐུག་ཡོད་རེད། ད་དེ་གསུང་གི་ཡོད་རེད་ད། དགེ་བའི་བཤེས་གཉེན་རྣམས་ཀྱིས། དགག་བྱ་དེ་ངོས་མ་འཛིན་བར་དུ་སྟོང་ཉིད་དེ་ཁག་པོ་ཞེ་པོ་རང་རེད། དགག་བྱ་ངོས་འཛིན་དེ་ཡག་པོ་ཅིག་བྱུང་བ་ཡིན་ན། སྟོང་ཉིད་དེ་ཁྱུག་ཙམ་ཅིག་རེད་གསུང་གི་ཡོད་རེད་ད། ཅིག་འགྲིག་སོང་། ཅིག་སྙན་པོ་རེད་ཅིག་མི་འདུག་ཁྱུག་ཙམ་ཅིག་རེད་ལབ་རེད། དགག་བྱ་དེ་ངོས་འཛིན་སོང་ན། བྱས་ཙང་ཀ་ད་ཐུག་ས་དེ་དགག་བྱ་ངོས་འཛིན་ཐུག་བསྡད་འདུག་བ། ཐུག་ས་དེ་དགག་བྱ་ངོས་འཛིན་ལ་ཐུག་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་དགག་བྱ་དེ་ཨ་ནི་རྦད་དེ་ཁོ་རང་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གིས་འདི་མང་པོ་གསུངས་བྱུང་སྔོན་མ། གང་ལྟར་དགག་བྱ་ཁ་ཐུག་ལ་སླེབས་ཡོང་དུས་ཕ་གི་ཅིག་ཡིན་རྒྱུ་ལམ་རིམ་ཆེན་མོ་ནང་ལ་གསུངས་འདུག་བ། ལམ་རིམ་ཆེན་མོ་ནང་ལ་གསུངས་འདུག་བ། ཡིན་རྒྱུ་དེ་རང་ཡིན་ས་རེད། ད་རྒན་གྱིས་ག་རེ་གསུངས་འདུག་ལབ་ན། ཅིག་སྟོང་པ་ཉིད་ཟེར་མཁན་དེ་གཏན་ལ་འབེབས་པ་ལ་དགག་བྱ་དེ་ཚད་དང་ལྡན་པ་ཅིག་གཏན་འབེབས་བྱེད་དགོས་རེད། ད་འདི་ཡང་ཚིག་འདི་བེད་སྤྱོད་གནང་གི་རེད། དགག་བྱ་དེ་ཏག་ཏག་ཅིག་ངོས་འཛིན་དགོས་རེད་ད། གོ་བདེ་པོ་བཤད་ན། བྱས་ཙང་དགག་བྱ་འདི་ཏག་ཏག་ཅིག་ངོས་མ་འཛིན་པ། ཅིག་བཀག་ཡོང་དུས། རྦད་དེ་ཁོ་རང་ཆ་ཚང་ཅིག་བཀག་བཞག་པ་ཡིན་ན་ཧ་ཅང་ཐལ་དྲགས་པའི་སྐྱོན་ཅིག་ཡོད་རེད། འདི་གསུངས། ད་ཡང་བཀག་ཡ་རེད་མི་འདུག་བཞག་ཡ་རེད་བཞག་ལབ་ཡོང་དུས་བཞག་ཡ་དེ་ཡང་བཞག་སྟངས་ཡག་པོ་ཅིག་མ་བྱུང་བ་ཡིན་ན་ཡང་ཧ་ཅང་ག་ས་ཅིག་གི་ཉུང་དྲགས་པའི་སྐྱོན་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་མང་མ་དྲགས་པ། ཅིག་ག་ཟུག་རེད། མང་མ་དྲགས་པ། ཉུང་མ་དྲགས་པ། ཏག་ཏག་ཅིག་གི་དགག་བྱ་དེ་ངོས་འཛིན་དགོས་རེད། ད་འདི་ལམ་རིམ་ནང་ལ་རྗེ་རིན་པོ་ཆེའི་ཐ་སྙད་བྱས་ན། དགག་བྱ་ཧ་ཅང་ཁྱབ་ཆེ་བ་ཡང་མ་ཡིན་པ། དགག་བྱ་ཧ་ཅང་ཁྱབ་ཆུང་བ་ཡང་མ་ཡིན་པ། ཚད་ཏག་ཏག་ཅིག་གི་དགག་བྱ་ཅིག་ད་ངོས་འཛིན་དགོས་རེད། དེ་ཅིག་བྱུང་བ་ཡིན་ན། ཨ་ནི་དགག་བྱ་དེ་ཕར་བཀག་པས། ཨ་ནི་སྟོང་ཉིད་དེ་བློ་ལ་ཤར་ཡ་ལ་ཞེ་དྲག་གི་ཁྱད་ཡོད་རེད། ད་འདི་ཞེ་པོ་གསུངས་བསྡད་ཀྱི་འདུག་ད། ང་རང་གིས་ད་ལྟ་སྟོང་པ་ཉིད་དང་འབྲེལ་བའི་གཞུང་གི་བཤད་པ་ཙམ་མ་ཡིན་པའི་ཨ་ནི་ཅིག་གི་ད་མྱོང་ཁྲིད་མང་པོ་ཐོབ་ཡོད་རེད་བ། འདིའི་སྒང་ལ་ཨ་ནི་ཅིག་གི་ལྟ་མགུར་འདི་འདྲའི་མང་པོ་ཀློག་ཡོད་རེད་བ། ལྟ་ཁྲིད་འདི་འདྲའི་མང་པོ་མཇལ་ཡོད་རེད་བ། དོ་སྣང་བྱུང་སོང་ངས། བཞི་ལབ་སོང་ཨ། སྟོང་པ་ཉིད་གཞུང་ཆེན་མོའི་འགྲེལ་བཤད་གཅིག་བླ་མའི་ཉམས་མྱོང་གི་འགྲེལ་བཤད་གཅིག་དེའི་སྒང་ལ་ཨ་ནི་ག་རེ་ཟ། ལྟ་ཁྲིད་ཀྱི་རིགས་གཅིག་དེའི་སྒང་ལ་ལྟ་མགུར་གྱི་རིགས་གཅིག་བཞི་དོ་སྣང་སྤྲད་ཡོད་རེད་ད། ད་འདི་བཞི་འདི་དོ་སྣང་སྤྲད་པའི་ཐོག་ནས་ཨ་ནི་ད་ཅིག་སྟོང་ཉིད་ཟེར་དེ་ད་དེ་འདྲ་ཅིག་མེད་འགྲོ་ཟེར་ཅིག་ད་ཅིག་ང་རང་ལ་གོ་བ་ཅིག་ད་ཤར་ཡོང་གི་ཡོད་རེད་བ། དེ་རེད། ད་འདི་ཡིན་དུས་སྟོང་པ་ཉིད་ལས་སླ་པོ་ཅིག་མ་རེད་ཤག་ཡིན་ན་ཡང་རིག་པ་ཡག་པོ་བྱས། བརྩོན་འགྲུས་ཡག་པོ་ཅིག་བསྟེན། ཤུགས་ཅིག་བརྒྱབ་ན་མི་ཚེ་ད་ག་རང་ལ་རེ་བ་ཡོད་རེད་ད། ལོ་གཅིག་གཉིས་འགོར་སྲིད་ཀྱི་རེད་མ་གཏོགས་རེ་བ་ཞེ་དྲག་ཡོད་རེད། ད་བྱང་ཆུབ་ཀྱི་སེམས་དངོས་གནས་འདྲ་པོ་འདི་སྐྱེ་བ་སྔ་མ་བག་ཆགས་ཡག་པོ་ཡོད་ན་ད་ཚེ་འདི་ལ་ལས་སླ་པོ་སྒོམ་སྐྱེ་ཐུབ་ཀྱི་རེད། རིག་པ་ཞེ་དྲག་བཏང་དགོས་མ་རེད་བ། གོམས་འདྲིས་བྱེད་ཡ་རེད་བ། ད་ཅིག་གི་ག་ཟུག་རེད། གོམས་འདྲིས་བྱེད་མ་ཐུབ་ན་བྱང་ཆུབ་སེམས་ཏོག་ཙམ་ཁག་པོ་རེད་ཤག་ཞེ་དྲག་ཁག་པོ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་གནས་སྟངས་དེ་འདྲའི་ཅིག་བྱས་ནས་དེ་ཐུགས་རྒྱུད་ལ་ཐུགས་ལ་ཡང་བཞག་ད་དེ་འདྲ་ཡིན་དུས་དགག་བྱ་ངོས་འཛིན་དེ་ཧ་ཅང་གི་གལ་ཆེན་པོ་ཡིན་ཙང་། ད་ང་རང་གི་ངོས་ནས་ན་ནིང་ལྟ་གྲུབ་འབྲིང་ཙམ་བཤད་པའི་སྐབས་ལ་དགག་བྱ་ངོས་འཛིན་དེ་སྐབས་དེ་དུས་རྐང་བཙུགས་ནས་ལྟ་གྲུབ་འབྲིང་ཙམ་བཤད་པ་ཡིན་ཙང་། ཧ་ཅང་རྒྱས་པོ་ཡང་མ་ཡིན། ཧ་ཅང་ཨ་ནི་བསྡུས་པོ་ཡང་མ་ཡིན་པ་དེ་འདྲ་ཅིག་གི་འགྲེལ་བཤད་ཅིག་ཞུས་པ་རེད། ཤོག་གུ་མར་བཀྲམ་འགྲེལ་བཤད་ཞུས་པ་རེད། ད་ད་རིང་གཞུང་ཆེན་མོ་རང་ཁྲིད་ཀྱི་ཡོད་པ་ཡིན་དུས། ལྟ་གྲུབ་རྒྱས་པར་ཁྲིད་ཀྱི་ཡོད་པ་ཡིན་ཙང་། ད་གཞན་དག་ཨ་ལས་ག་རེ་ཡིན་ན་མེད་ནས་རྒྱས་བསྡུས་ག་རེ་ཡིན་ནའི་ང་ཚོ་སྐབས་མཚམས་བྱེད་རྒྱུ་བྱེད་རྒྱུ་བྱས། ལྟ་གི་ལྟ་གི་བྱས། ཡིན་ན་ཡང་སྟོང་པ་ཉིད་ཀྱི་དགག་བྱ་དེ་བརྗོད་བྱ་གནད་འགག་ཆེ་ཤོས་ཅིག་ཡིན་ཙང་། འདི་ལ་ང་ཚོ་དུས་ཚོད་ཏོག་ཙམ་བཏང་ནས་ཏོག་ཙམ་རྒྱས་པ་འགྲོ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་སྤྱིར་བཏང་ནས་ག་དུས་ཡིན་འདི་རེད། དཀའ་ས་ལ་སླེབས་ཡོང་དུས་བྲེལ་བ་བྱེད་ཀྱི་ཡོད་མ་རེད། དེ་ཡག་པོ་བྱེད་པ་སྦྱང་། ལས་སླ་སར་སླེབས་ཡོང་དུས་རོབ་སུ་རོབ་སུ་མར་འགྲོ། འོ་འདི་བྱས་ན་ཡག་པོ། ད་ད་ལྟ་དཀའ་ས་རེད་བ། དཀའ་ལས་ཁག་ཤོས་དེ་རེད་བ། བྱས་ཙང་ད་འདི་ལ་ངས་རྐང་བཙུགས་ནས་ས་བཅད་བཞི་སྒང་ནས་ཞུས་བཞག་ཡོད། ད་འདི་ཡིན་ཙང་ཁྱེད་རང་ཚོ་དེ། གཉིས་པ་དེ་ཁོ་ན་ཉིད་ཤེས་པའི་མི་མཐུན་ཕྱོགས་ངོས་བཟུང་བ་ཟེར་དེ་ནས་མདའ་གཅིག་འཐེན་ནས། ཨ་ནི་དེ་ཤོག་གུ་བཀྲམ་བཞག་པ་དེ། ད་འདི་ལ་ག་རེ་ཞུ་འདུག་ཐེག་ཆེན་ལྟ་གྲུབ་སྐབས་ཀྱི་དཀའ་གནད་དང་དོགས་གཅོད་བཞུགས་སོ་ཟེར་གྱི་ཟིན་བྲིས་ཅིག་འདུག་བ། འོ་འདི་ཤོག་གུ་དེ་སྒང་ནས་འགྲོ་ཡ་ཡིན་ད། རེད་སོང་བ། འོ་ཡ། དེ་ཟིན་བྲིས་ཤོག་གུ་དེ་བྱས། ཤོག་གུ་འདི་བི་ཌི་ཡོ་གཟིགས་མཁན་ཡུ་ཊུབ་གཟིགས་མཁན་ཚོ་ལ་འདི་ཤོག་གུ་འདི་ཕ་གི་བླུགས་བཞག་ན་ཡང་འགྲིག་གི་མེད་འགྲོ་བསམ་གྱི་འདུག་རེད་བ། འདུག་སེ་བྱས་ནས་འདུག་ཡིན། ད་འདི་ནས་མར་གཟིགས་ཤོག་ཨ། ད་འདི་ནས་མར་བྱས་ནས་ཟིན་བྲིས་སྒང་ནས་གཟིགས་ན། ཐེག་ཆེན་ལྟ་གྲུབ་ཤོག་གུ་དང་པོ་ལྟ་ཨ། ཤོག་གུ་དང་པོ་ད་སྨྱུ་གུ་གྲ་སྒྲིག་བྱས་ཨ། ཐེག་ཆེན་ལྟ་གྲུབ་སྐབས་ཀྱི་དཀའ་གནད་དང་དོགས་གཅོད་བཞུགས་སོ་བྱས། ད་དཀའ་གནད་འདི་ཚོ་འགྲེལ་བཤད་བརྒྱབ། དོགས་གཅོད་ཏོག་ཙམ་ཏོག་ཙམ་བྱས། ང་ཚོ་ཡང་རྩོད་པ་ཡང་རྩོད་ཀྱི་ཡོད་རེད་ད་ལྟ། དེ་ཡིན་དུས་དེ་རེད། ད་འདི་ལ། སློབ་ཚན་དགག་བྱ་ངོས་འཛིན་སྐབས་བྱས། ད་འདི་ནི་མ། གཉིས་པ། དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས། ད་ག་དུས་ཡིན་ནའི་དང་པོ་ཚིག་འདི་ཅིག་མི་འདྲ་བ་མི་འདྲ་བ་མཐོང་ཡོང་དུས་མ་འཁྲུག་པ་བྱས། དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ཟེར་དུས་དགག་བྱ་ཟེར་མཁན་འདྲ་པོ་ཅིག་གོ་དགོས་རེད། དགག་བྱ། རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་ཡིན་ན་ག་ལ་གོ་མ་རེད་ད། གང་ལྟར་དེ་ཁོ་ན་ཉིད། དེ་ཁོ་ན་ཉིད་ཀྱི། དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ཟེར་དུས། དེ་ཁོ་ན་ཉིད་བཤད་པའི་དགག་བྱ་འདུག་སེ་འགྲོ་རྒྱུ་རེད། རེད་སོང་བ། འདུག་སེ་མར་འགྲོ། མི་མཐུན་ཕྱོགས་ངོས་བཟུང་བ་ལ་བཞི། དེ་རྗེ་རིན་པོ་ཆེ་གི་ཚིག་རང་དེ་བྱས། ད་འདི་ག་ལ་ངས་སྣོན་པ་བརྒྱབ་ནས། དགག་བྱ་ལེགས་པར་ངོས་འཛིན་དགོས་པ་གལ་ཆེ་བའི་རྒྱུ་མཚན་དང་ཟེར་ནས་ས་བཅད་གཅིག་བྱས། དགག་བྱ་སྤྱིར་བཤད་པ་དང་ཟེར་ནས་ས་བཅད་གཉིས་བྱས། ཐལ་རང་གི་ཁྱད་པར་བཤད་པའི་ཕྱིར་ཟེར་ནས་ཐལ་འགྱུར་པ་དང་རང་རྒྱུད་པ་གཉིས་ཀྱི་ཐལ་རང་གི་ཁྱད་པར་བཤད་པའི་ཕྱིར་དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་བྱས། གསུམ་བྱས། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ངོས་བཟུང་བའོ་བྱས་ནས་ད་ས་བཅད་བཞི་རེད། ད་འདི་བཞི་དེ་སློབ་སྦྱོང་ཡག་པོ་ཅིག་བྱས་ན། ཨ་ནི་དགག་བྱ་ངོས་འཛིན་གྱི་སློབ་སྦྱོང་དེ་ཡག་པོ་ཅིག་ད་ཆགས་ཡོང་དགོས་རེད་བ། རེད་སོང་བ། ད་འདི་བཞི་དེ་གནད་འགག་ཡིན་ད། ད་འདི་ནང་ནས་དང་པོ་ལ་གཉིས་ས། ད་དང་པོ་དེ་ག་རེ་རེད་འདུག་ཟེར་ན། དགག་བྱ་ལེགས་པར་ངོས་འཛིན་དགོས་པ་གལ་ཆེ་བའི་རྒྱུ་མཚན་ཟེར་དེ་ལ་གཉིས། སྤྱི་བཤད་དང་དོགས་གཅོད་དོ། ད་གཉིས་ལས་རེད། རེད་སོང་བ། ད་དང་པོ་སྤྱི་བཤད་དེ་རེད། སྤྱི་བཤད། དང་པོ་ལ་ལྔ་ས། ད་ཡང་དང་པོ་ལ་ལྔ་ཟེར་དུས་ཙམ་པ། དགག་བྱ་ངོས་འཛིན་སྤྱི་བཤད་དེ་ལ་ལྔ་ལབ་པ་རེད། ད་ཡང་འདི་ལྔ་པོ་འདི་ཡང་དཔེ་གནད་འགག་ཆེན་པོ་རེད། ད་རྟགས་སྐྱོན་དགོས་རེད། ད་ལྔ་འདི་ལ་ག་རེ་འདུག་ལབ་ན་དོ་སྣང་ཀྲིག་ཀྲིག་བྱེད་ཨ་འདི། དགག་བྱ་ངོས་མ་ཟིན་པར་དེ་བཀག་པའི་མེད་དགག་མི་འཆར་བས་དགག་བྱ་ངོས་འཛིན་དགོས་པར་བསྟན་པ་དང་ཟེར་གཅིག་རེད་ད། དེ་ཟེར་དུས་གནད་འགག་ག་རེ་འདུག་དགག་བྱ་ངོས་མ་ཟིན་པའི་ཐོག་ནས་ལབ་རེད། པར་ཟེར་ཏེ། དགག་བྱ་ངོས་མ་ཟིན་པའི་ཐོག་ནས་པར། དེ་བཀག་པའི་ཟེར་དུས་དགག་བྱ་དེ་བཀག་པའི་མེད་དགག་མི་འཆར། མེད་དགག་དེ་ག་རེ་རེད། བདག་མེད་དེ་རེད། དགག་བྱ་བདག་དགག་བྱའི་བདག་བཀག་པའི་མེད་དགག་དེ་བདག་མེད་དེ་རེད་བ། བྱས་ཙང་ཀ་ག་རེ་ཟ་དེ། མདོ་སྔགས་ཐུན་མོང་གི་ལྟ་བ་ཟེར་ན་ཡང་འདྲ། ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་གྱི་ལྟ་བ་སྟོང་པ་ཉིད་ཟེར་ཡ་དེ། ཡུལ་གྱི་འོད་གསལ་སྟོང་པ་ཉིད་ཟེར་ཡ་དེ་མེད་དགག་བཞག་དགོས་རེད། མ་ཡིན་དགག་བཞག་ན་འགྲིག་གི་མ་རེད། ལྟ་བ་མེད་དགག་བཞག་དགོས་རེད་ཟེར་ན་ཡང་འདི་ནོར་རེད། ལྟ་བ་ལབ་ཡ་ལ་ལྟ་བྱ་ཡུལ་གྱི་ལྟ་བ། ལྟ་བྱེད་བློ་ཡི་ལྟ་བ། ལྟ་བྱེད་བློ་ཡི་ཡུལ་དེ་ཇི་ལྟར་ལྟ་བ། ཚིག་ཁོ་རང་ལ་གསུམ་ཡོད་རེད། བྱས་ཙང་ལྟ་བྱེད་བློ་ཡི་ལྟ་བ་སྒང་ལ་བཤད་ན་ལྟ་བ་མ་ཡིན་དགག་ལ་འགྲོ་གི་ཡོད་རེད། ལྟ་བྱ་ཡུལ་གྱི་ལྟ་བ་བཤད་ན་ལྟ་བ་མེད་དགག་ལ་འགྲོ་གི་ཡོད་རེད། འགའ་ཞིག་གིས་འདི་འདྲའི་གནད་འགག་མ་ཤེས་ནས། ཨ་ནི་རི་བོ་དགེ་ལྡན་པའི་གི་སྟོང་ཉིད་ཀྱི་ལྟ་བ་དང་། ཆོས་བརྒྱུད་གཞན་གྱི་སྟོང་ཉིད་ཀྱི་ལྟ་བ་གཉིས་འགལ་གྱི་རེད། རི་བོ་དགེ་ལྡན་པའི་གི་ལྟ་བ་དེ་མེད་དགག་རེད། ཨ་ནི་ཆོས་བརྒྱུད་གཞན་གྱི་ལྟ་བ་དེ་མ་ཡིན་དགག་རེད། མེད་དགག་དང་མ་ཡིན་དགག་གཉིས་ག་བ་མཉམ་དུ་འབྲེལ་ཡ་ཡོད་རེད། དེ་འདྲས་གསུང་མཁན་འདུག་བ། འགྲིག་གི་རེད། གསུངས་པ་ད་འགྲིག་གི་རེད། ཡིན་ན་ཡང་ཕྱག་དཔེ་ཞིབ་ཚགས་པོ་གཟིགས་ནས་གོང་འོག་ཆ་ཚང་འགྲིག་ཨ་ནི་ལྟ་བ་གཏན་ལ་འབེབས་བྱེད་ཀྱི་གང་ཟག་སོ་སོའི་གི་དམིགས་ཡུལ་ག་རེ་འཁྱེར་ནས་ལྟ་བ་དེ་འགྲེལ་བཤད་རྒྱག་གི་འདུག་དེའི་སྒང་ནས་གཟིགས་ན། ཨ་ནི་གཞི་ནས་ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་སྔགས་ཀྱི་སྐབས་ལ་ལྟ་བ་མ་ཡིན་དགག་གཙོ་བོར་གསུངས། མདོ་སྔགས་ཐུན་མོང་གི་ལྟ་བ་གཏན་ལ་འབེབས་དུས་ལྟ་བ་མེད་དགག་གཙོ་བོར་གསུངས་ཡོང་གི་ཡོད་རེད། ཆོས་བརྒྱུད་གཞན་གྱི་ལྟ་བ་འགྲེལ་བཤད་དང་སྐྱོན་གོ་བར་དེ་གཙོ་བོ་སྔགས་དང་འབྲེལ་ནས་མ་འོངས་པ་སྔགས་གཅིག་དང་རང་རང་གི་ཨ་ནི་བའི་ག་རེ་ཟེར་དགོས་རེད་ད། གཅིག་གི་ཉམས་ལེན་མཐར་ཐུག་པའི་གནད་འགག་ཅིག་དང་འབྲེལ་ནས་ལྟ་བ་དེ་ཕར་སླེབས་ཡོང་དུས་མ་ཡིན་དགག་སྒང་ལ་ཕར་ཕེབས་མཁན་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་ལྟ་བ་མེད་དགག་དེ་ལ་སྐྱོན་ཡོད་གསུང་གི་ཡོད་མ་རེད། སྔོན་འགྲོ་ཡིན་ཟེར་ནས་དེ་འདྲ་གསུང་མཁན་ཡོད་རེད། ལྷག་པར་དུ་གཞན་སྟོང་གི་ལྟ་བ་བཟུང་མཁན་གྱིས་ལྟ་བ་མ་ཡིན་དགག་དེ་དངོས་གཞི་ཡིན། ལྟ་བ་མེད་དགག་དེ་སྔོན་འགྲོ་ཡིན་དེ་འདྲ་གསུང་གི་ཡོད་རེད། སློབ་དཔོན་ཀླུ་སྒྲུབ་ཀྱི་ལྟ་བ་དེ་སྔོན་འགྲོ་ལ་ཡིན། དེ་ནས་སློབ་དཔོན་ཐོགས་མེད་ཀྱིས་གསུངས་པ་དེ་དངོས་གཞི་ཡིན། འོ་དེ་འདྲ་གསུང་མཁན་ཡང་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ཕྱག་དཔེ་ཡོངས་རྫོགས་ཅིག་གཟིགས་ནས་ཨ་ནི་དགོངས་པ་བཞེས་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས། ད་ལྟ་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་དང་ད་ལྟ་ལྟ་བའི་ལེགས་བཤད་ཆེན་པོ་ལྔ་དེ་མདོ་སྔགས་ཐུན་མོང་གི་ལྟ་བ་གཙོ་བོར་གཏན་ལ་འབེབས་པའི་སྐབས་རེད། སྔགས་ཀྱི་ཕ་གི་ཡུལ་ཅན་གྱི་ལྟ་བ་གཙོ་བོར་གཏན་ལ་འབེབས་ཀྱི་ཡོད་མ་རེད། མདོ་ཕྱོགས་ཀྱི་ཨ་ནི་ལྟ་བ་གཙོ་བོར་གཏན་ལ་འབེབས་ཀྱི་ཡོད་རེད། དེའི་སྐབས་ལ་ལྟ་བ་མེད་དགག་རེད། དེ་འདྲ་ཡིན་ཙང་ད་ལྟ་དེ། དགག་བྱ་ངོས་མ་ཟིན་པར། དེ་བཀག་པས་ཟེར་ཏེ་དེ་བཀག་པས་དགག་བྱ་དེ་བཀག་པའི་སྟོང་ཉིད་དེ་མེད་དགག་རེད། དེ་འདྲའི་མེད་དགག་དེ་བློ་ལ་ཏག་ཏག་འཆར་དགོས་རེད། བློ་ལ་འཆར་ཐུབ་ཀྱི་མ་རེད་ལབ་རེད་ད། དགག་བྱ་ངོས་མ་ཟིན་པར་དེ་བཀག་པས་དགག་བྱ་ངོས་མ་ཟིན་པ་ཡིན་ན། དགག་བྱ་དེ་བཀག་པའི་སྟོང་ཉིད་ཀྱི་ལྟ་བ་མེད་དགག་དེ་བློ་ལ་འཆར་ཐུབ་ཀྱི་མ་རེད། དེ་འཆར་ཐུབ་ཀྱི་མེད་ཙང་དགག་བྱ་ངོས་འཛིན་དགོས་པར་བསྟན། ད་དགག་བྱ་ངོས་འཛིན་ཡ་དེ་དཔེ་གནད་འགག་རེད་གསུངས་རེད། ད་ཅིག་ར་འཕྲོད་སོང་བས་དེའི་ཁ་ཐུག་དེ་ལ་སྐད་ཆ་གཅིག་ཞུས་ཡོད་ད། ལྟ་བ་མེད་དགག་ཟེར་ཡ་གཅིག་དང་ལྟ་བ་མ་ཡིན་དགག་ཟེར་ཡ་གཅིག་གཉིས་ཡོད་རེད། དེ་གཉིས་འགལ་དགོས་མ་རེད། ཆོས་ཅན་གཞི་གཅིག་གི་སྟེང་དུ་འདི་མེད་དགག་ཡིན་མ་ཡིན་དགག་ཡིན་ལབ་ན་འགལ་དགོས་རེད་དེ། བསྟན་བྱ་སོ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 ། བསྟན་བྱེད་ཀྱི་གཞུང་སོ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 ་ནས་མདོ་སྔགས་ཀྱི་གཞུང་སོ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 ་ནས་མར་བསྟན་ཡོང་དུས་གཅིག་མེད་དགག་གཙོ་བོ་རེད། གཅིག་མ་ཡིན་དགག་གཙོ་བོ་རེད་དེ། ཡིན་ན་ཡང་ཁ་ས་རེད། དེ་འདྲ་ཡིན་དུས་ལྟ་བ་མེད་དགག་གསུང་མཁན་དེ་དང་ལྟ་བ་མ་ཡིན་དགག་གསུང་མཁན་གཉིས་འགལ་དགོས་ཡ་ཡོད་མ་རེད། རྗེན་པ་བཤད་པ་ཡིན་ན་རི་བོ་དགེ་ལྡན་པའི་ལུགས་ལ་ཡང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟེང་གི་ལྟ་བ་སྐད་ཆ་བཤད་ན་མ་ཡིན་དགག་མ་གཏོགས་འགྲོ་ས་ཡོད་མ་རེད། འོ་དེ་རེད། རེད་སོང་ཨ། འོ་ད་དེ་ཡིན་དུས་དེ་ཁྱད་པར་ག་ཡོད་མ་རེད། འོ་ད་འདི་ངས་གལ་ཆེན་པོ་ཅིག་ཞུ་གི་ཡོད་ད། ད་ལྟ་ཁ་ཤས་ཀྱིས་འདི་འདྲ་ཟེར་གི་འདུག་མ་གཞི་སྐྱབས་མགོན་རིན་པོ་ཆེ་གི་ཆོས་ལུགས་རིས་མེད་ཀྱི་དེབ་འདི་ནང་ལ་ཡང་འོ་འདི་འདོད་པ་བཀོད་ཡོད་རེད། འགའ་ཤས་ཀྱིས་དེ་འདྲ་ཟེར་གི་འདུག་འོ་ད་དེ་རེད། དེ་འདྲ་མ་རེད་གསུངས་ཡོད་རེད། རེད་སོང་ཨ། འོ་ད་དེའི་ཆེད་ད་དེ་ནི་མང་ཆེ། དགག་བྱ་ངོས་མ་ཟིན་པར་དེ་བཀག་པས་མེད་དགག་མི་འཆར་བས་དགག་བྱ་ངོས་འཛིན་དགོས་པར་བསྟན་པ་དང་གཅིག་བྱས། ད་དེ་ནས་ད་ལྟ་ཚིག་འདི་ཚོ་བྲིས་ཏེ་ངས་གསར་བཟོ་བྱས་པ་འདི་འདྲ་མ་རེད་ད། མཁས་པ་རྣམས་ཀྱི་གསུང་རྒྱུན་དང་སྦྱར་ནས་ཞུ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་ཚོ་གནད་འགག་རེད་ད་གཅིག་བྱས། ད་དེ་ནས་འདི་ཞུ་གི་དེ། ཁྱད་པར་དུ་ཡང་ད་དེ་ཁྱད་པར་དུ་ཡང་དགག་བྱ་ཐམས་ཅད་ཀྱི་རྩ་བར་ཧྲིལ་གྱིས་དྲིལ་ནས་མདོར་བསྡུས་པའི་རྩ་བ་ནས་འགོག་དགོས་ཚུལ་ཟེར། ད་དགག་བྱ་ལ་དཔེ་མང་པོ་འདུག་བ། རིགས་པའི་དགག་བྱ། ལམ་གྱི་དགག་བྱ། རྟགས་ཀྱི་དགག་བྱ། འོ། ཨ་ནི་གཅིག་གི་ཤེས་རབ་ཀྱི་དགག་བྱ། ད་གཅིག་གི་དཔེ་དེ་ཁོ་རང་མང་པོ་ཞེ་པོ་ཅིག་ཡོད་ད་དགག་བྱ་དེ་ལ། ད་རྟགས་ཀྱི་དགག་བྱ་དང་རིགས་པའི་དགག་བྱ་དེ་ལ་ཡང་ན་ནིང་ང་ཚོ་ལྟ་གྲུབ་འབྲིང་ཙམ་བཤད་པའི་སྐབས་སུ་སློབ་སྦྱོང་བྱས་པ་ནང་བཞིན་བྱས་ནས་མ་གི་ཨ་ནི་ཆད་པར་ལྟ་བ་རྒྱང་འཕེན་པ་ནས་བྱས་ནས་ཡ་གི་ཨ་ནི་ཐལ་འགྱུར་བའི་བར་གྱི་དགག་བྱ་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དགག་བྱ་རེ་རེ་ནི་ང་བས་དགག་བྱ་བཀག་པའི་སྟོང་ཉིད་བློ་ལ་ཤར་གྱི་ཡིན། དེ་བློ་ལ་ཤར་བ་ལ་དགག་བྱ་ཡོངས་རྫོགས་བཀག་གི་ཡིན་བྱས་ནས་དགག་བྱ་རེ་རེ་བཀག་ནས་འགྲོ་དགོས་བྱུང་སོང་ན་ཞེ་དྲག་དཀའ་ལས་ཁག་པོ་རེད། རེད་བ། ཞེ་དྲག་ཁག་པོ་རེད། དགག་བྱ་ཐམས་ཅད་བཀག་ཐུབ་མཁན་ད་ཡོད་རེད་དེ། དེ་ལ་དུས་ཚོད་ཞེ་པོ་བཏང་དགོས་རེད་ལ། ཞེ་པོ་ཅིག་གི་དཀའ་ལས་ཡོད་རེད་བ། རེད་བ། ཨ་ལས་དང་པོ་ཉིད་ལ་ཡ་ཡུལ་གྱི་དགག་བྱ་ཁོ་རང་སྒང་ནས་མར་བཤད་པ་ཡིན་ན། བྱེ་བྲག་སྨྲ་བ་ག་ས། དེ་རྒྱང་འཕེན་པ་ནས་ས་གི་ཡ་གི་ཐལ་འགྱུར་བའི་བར་གྱི་དགག་བྱ་ཡོད་ཚད་ལ་སློབ་སྦྱོང་གནང་དགོས་ཁེལ་གྱི་རེད་ལ། རེ་རེ་ནས་བཀག་དགོས་ཁེལ་གྱི་རེད། ལམ་གྱི་དགག་བྱ་ལ་སྐད་ཆ་བཤད་ན་ཉོན་མོངས་ཚང་མ་རེད། ཤེས་སྒྲིབ་ཚང་མ་རེད། ཉོན་མོངས་ཚང་མ་དང་ཤེས་སྒྲིབ་ཚང་མ་རེ་རེ་ནས་བསྔོགས་བྱས་བཀག་དགོས་བྱུང་སོང་ན་ཁག་པོ་ཞེ་དྲག་རེད། ཉོན་མོངས་ལ་མཐའ་སྐོར་ཡོད་མ་རེད་ང་རང་ཚོ་ལ། བྱས་ཙང་ད་གནད་འགག་ག་རེ་རེད་ལབ་ན། དཔེར་ན་ཚེར་མ་འདྲ་བོ་གི་ཤིང་སྡོང་གཅིག་མེད་པ་བཟོ་གི་ཡིན་ན། ཚེར་མ་དེ་རེ་རེ་ནས་བཀོག་རྐང་རེ་རེ་ནས་བཀོག་མ་བསྡད་པ་བྱས། ཚེར་མའི་ཤིང་སྡོང་དེ་གི་རྩ་བ་ག་བ་འདུག་བལྟས་བྱས། ཤིང་སྡོང་གི་རྩ་བ་དེ་བཀོག་བཞག་ན། ཡན་ལག་དེ་ཚོ་རེ་རེ་ནས་བཀོག་དགོས་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ག་རེ་གསུངས་རེད་ཟེར་ལབ་ན། དགག་བྱ་ཐམས་ཅད་ཀྱི་རྩ་བ་ཅིག་ཐུག་ས་ཡོད་རེད། འདི་རྩ་བ་འདི་ངོ་ཤེས་པའི་ཐོག་ནས་རྩ་བ་ལ་ཕར་ཧྲིལ་གྱིས་ཕར་འདྲིལ་ནས་འདི་མར་བཀོག་དགོས་རེད་གསུངས་གོ། ད་དོན་དག་མདོར་བསྡུས་ན་བདག་འཛིན་མ་རིག་པ་ཕྲ་ཤོས་འདི་བཀོག་ཟེར་བ་རེད་ད། འོ་ད་འདི་སྐད་ཆ་ཡོང་བ་དེ། ཁྱད་པར་དུ་ཡང་དགག་བྱ་ཐམས་ཅད་ཀྱི་རྩ་བར་ཧྲིལ་གྱིས་འདྲིལ་ནས་བྱས། ཧྲིལ་གྱིས་འདྲིལ་ནས་ཟེར་དེ་རེད་ད། ཚུར་རྩ་བ་སྡོམ་རེ་བརྒྱབ་ནས་ད་དགག་བྱ་དཔེ་མང་པོ་འདུག་ཨ། དགག་བྱ་འདི་ཚོ་ཚང་མ་གི་རྩ་བ་དེ་འདི་ལ་ཐུག་གི་འདུག་ཟེར་ནས་ཚང་མ་གཅིག་ནང་ལ་སྡོམ་ཅིག་བརྒྱབ། ཧྲིལ་གྱིས་འདྲིལ་ནས་ཨ་ནི་གཞི་ནས་མདོར་བསྡུས་པའི་རྩ་བ་ཟེར་དུས་དགག་བྱ་ཚུར་མདོར་བསྡུས་སའི་གི་རྩ་བ། རྩ་བ་ནས་འགོག་དགོས་ཚུལ་ཟེར། ད་དེ་རྩ་བ་དེ་ལ་བདག་འཛིན་ཨ་ནི་ལྷན་སྐྱེས་དེ་རེད་ད། ག་རེ་ཟ། གཅིག་གིས་གྲུབ་མཐའ་སྨྲ་བ་དང་གྲུབ་མཐའ་སྨྲ་བ་མ་ཡིན་པ་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་འཁོར་བའི་རྩ་བར་གྱུར་པའི་བདག་འཛིན་མ་རིག་པ་དེ། དེ་འདྲ་དེ་བཀོག་བཞག་ཡིན་ན། དགག་བྱ་གཞན་ཚང་མ་ཀ་ཆ་ཚང་མེད་པ་ཆགས་འགྲོ་གི་རེད་ཟེར། ད་དེ་རེད་ད། མདོར་བསྡུས་པའི་རྩ་བ་ནས་འགོག་དགོས་ཚུལ་གཉིས་བྱས། ད་དེ་ནས་གསུམ་པ་དེ་ལ་དགག་ཆེས་པ་དང་ཆུང་བས་རྟག་ཆད་ཀྱི་མཐར་ལྟུང་ཚུལ་ལ་རེད་ད། ད་འདི་ད་གིན་ལམ་རིམ་ལ་ཡོད་རེད། རྒན་དམ་པས་གསུང་གི་འདུག་ཟེར་དེ་རེད་ད། དགག་བྱ་དེ་ཧ་ཅང་གི་དགག་ཆེ་དྲགས་ན། ཆ་འགྲེང་བུ་ཆེ་ས་ཆེ་བྲིས་འདུག་བ། ཆེ་བའི་ནང་གི་ཆེ་བ་ཟེར་དགོས་རེད་ད། དགག་བྱ་བཀག་སྟངས་དེ་ཧ་ཅང་གི་ཤུགས་ཆེ་དྲགས་པ། ཐལ་དྲགས་པ། མང་དྲགས་པ་ད་གིན་ལབ་ཡས་དེ། དེ་འདྲ་བྱས་ན་སྐྱོན་གཅིག་ཡོད། ཡང་ཆུང་བས་ཟེར་དུས་ཆ་ཞབས་ཀྱུ་ཆུ་ང་ས་ཆུང་འདུག་བ། དེ་ཆུང་གི་ཆུང་ངུའི་ནང་གི་ཆུང་ངུ། ཡང་ཧ་ཅང་གི་ཆུང་དྲགས་སོང་ན་ཡང་སྐྱོན་ཆ་གཅིག་འདུག་དེ་འདྲའི་གི་བས་ཆེ་དྲགས་ན་རྟག་མཐའ་བཀག་མ་ཐུབ། ཆུང་དྲགས་ན་ཆད་མཐའ་བཀག་མ་ཐུབ། འོ་དེ་འདྲའི་གི་ཐོག་ནས་ཨ་ནི་སྐྱོན་འདུག་ལབ་ད། དགག་ཆེས་པ་དང་ཆུང་བས་རྟག་ཆད་ཀྱི་མཐར་ལྟུང་ཚུལ་ཟེར་ད་འདི་རེད། ད་དེ་ནས་བཞི་པ། དགག་བྱ་ཕྲ་མོ་ནས་མི་ཁེགས་ན་འཁོར་བ་ལས་མི་གྲོལ། ད་གནད་འགག་དེ་རེད་ད། ད་ད་གིན་དེ་རེད། དགག་བྱ་ག་རེ་བྱས་ནས་ངོས་འཛིན་དགོས་རེད། དགག་བྱ་ག་རེ་བྱས་ནས་བཀག་དགོས་རེད་ཟེར་གྱི་གནད་འགག་དེ་གཉིས་ཡོད་རེད། ཁ་ས། གཅིག་གིས་རྗེ་རིན་པོ་ཆེ་གི་གསུང་ནང་ལ་སྐབས་དོན་སྟོར་བར་འགྱུར་བའི་ཕྱིར་རོ་ཟེར་གྱི་ཡོད་རེད། དེའི་དོན་དག་དེ་ལ་གཉིས་ཡོད་རེད། སྤྱིར་བཏང་གི་སྐད་ཆ་བཤད་ན། དགག་བྱ་ཕྲ་མོ་ནས་བཀག་མ་ཐུབ་ན། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མ་རྟེན་འབྱུང་གི་དེ་ཁོ་ན་ཉིད་དངོས་ཡོད་གནས་ཚུལ་ཤེས་ཐུབ་ཀྱི་མ་རེད། བཞག་ཐུབ་ཀྱི་མ་རེད། རེད་བ། ད་འདི་ཆོས་ཁས་ལེན་མ་ལེན་སྤྱི་ཡོངས་ནས་བྱས། ད་ཆོས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། གཅིག་གིས་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་པ་འདི་འཁོར་བ་ལས་ཐར་ཡ་ཆེད་དུ་རེད་བ། དེ་ཡིན་ཙང་དགག་བྱ་ཕྲ་མོ་ནས་བཀག་མ་ཐུབ་ན་ཐར་པ་ཐོབ་ཐུབ་ཡ་ཡོད་མ་རེད་ད། འོ་ད་དུ་རེད་ད། བྱས་ཙང་འདི་ཡིན་དུས་ཆོས་དང་མ་འབྲེལ་བའི་གི་གཏམ་གཅིག་ཆོས་དང་འབྲེལ་བའི་གི་གནས་སྟངས་གཅིག་གཉིས་འདུག་བ། དགག་བྱ་ཕྲ་མོ་ནས་མི་ཁེགས་ན་འཁོར་བ་ལས་མི་གྲོལ་བ། དེས་ན་གྲུབ་དོན། ད་འདིར་དེས་ན་ས་སྡོམ་རྒྱག་རེད་ད། གོང་དུ་ས་བཅད་བཞི་འདི་ལ་སློབ་སྦྱོང་ཡག་པོ་ཅིག་བྱས་ཚར་ནས། ད་དེས་ན་དེ་འདྲས་སོང་ཙང་། གྲུབ་དོན་ཟེར་དུས་དཔྱད་པ་བྱེད་བྱེད་བྱེད་པའི་མཐའ་མའི་གི་གྲུབ་དོན་འདི་རེད་ཚོ། གྲུབ་དོན་འདི་ག་རེ་རེད་ལབ་ན། འོ། དགག་བྱ་ངོས་ཟིན་དགོས་པར་ཐག་བཅད་པའོ། ད་དགག་བྱ་ངོས་ཟིན་དགོས་རེད་ད། ད་སྟོང་ཉིད་རྟོགས་འདོད་ཡོད་ན་དགག་བྱ་ངོས་ཟིན་དགོས་རེད་ད་ཟེར་ནས་ད་འདི་སླེབས་པ་རེད་ད། དེས་ན་གྲུབ་དོན་དགག་བྱ་ངོས་ཟིན་དགོས་པར་ཐག་བཅད་པའོ། ད་ས་བཅད་འདི་གནད་འགག་ཞེ་པོ་ཆགས་སོང་བ། འོ་ད་དེ་རེད། ད་འདི་ནང་ནས་དང་པོ་ནི་ལ་རེད། ད་དང་པོ་དེ་ག་རེ་རེད་འདུག་དགག་བྱ་ངོས་མ་ཟིན་པར་དེ་བཀག་པས་མེད་དགག་མི་འཆར་བས། དགག་བྱ་ངོས་འཛིན་དགོས་པར་བསྟན་པ། ད་ང་ཚོ་རེ་རེ་ནས་འགྲོ་གི་ཡོད་རེད་ད། ད་དེ་ལ་དང་པོ་འདི་རེད་འདུག་བ། དང་པོ་ནི། དབུ་དགོངས་ཟེར་དུས་དབུ་མ་དགོངས་པ་རབ་གསལ། དེབ་ཤོག་159་ལས། རྟག་པའི་དངོས་པོ་སྟེ་དགག་བྱའི་སྤྱི་ལེགས་པར་བློ་ལ་མ་ཤར་ན་ནས། བདེན་མེད་དང་སྟོང་པའི་ངོ་བོ་ལེགས་པར་ངེས་པ་མི་སྲིད་དོ། ཞེས་དང་གཅིག་བྱས། ཨ་ལེ་ང་ཚོ་དཔེ་ཆ་མ་འགྲོ་བ་ཨ་ལེ་ཤོག་གུ་ད་ག་རང་གཟིགས་ཨ། དཔེ་ཆ་དེ་རེ་རེ་ནས་ཤོག་གུ་འགྲོ་ཡ་རེད། དེ་བཞིན་དུ་ལམ་རིམ་ཆེན་མོ་དཔེ་དེབ་579་13་ལས། དཔེར་ན་གང་ཟག་འདི་མི་འདུག་ཅེས་པ་ནས་དེའི་དངོས་མེད་འཛིན་མ་ཡིན་ཞེས་གསུངས་པའི་ཕྱིར་རོ་ཞེས་གསུངས་སོ། ད་དེ་རེད་ད། ད་འདི་ཚང་མ་འདི་ནང་ལ་བྲིས་བཞག་ན་གཅིག་གི་ཤོག་གུ་མང་པོ་ཆགས། ཨ་ནི་དཀའ་ངལ་རེད་བ། དཔེ་ཆ་ནི་ང་ཚོ་ཡོད་རེད་བ། ད་འདི་ཡིན་དུས་ཕ་གི་ཤོག་གུ་ལ་བྲིས་པ་ནང་བཞིན་དཔེ་ཆ་གཟིགས་ཨ། ཨ་ལེ་སྔོན་ལ་དགོངས་པ་རབ་གསལ་ཡིན་ད། 159་ཟེར་འདི་ཁ་ཐུག་དེ་ནས་གཟིགས་ཨ། ད་གིན་འདི་རེད་ད། ད་གིན་འདི་རེད་ད། ཡ། ད་དེ་བ། གཉིས་པ་དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ངོས་བཟུང་བ་ནི་ཟེར་དེ་རེད་ད། ད་གཟིགས་ཨ། དེ་ག་འདྲའི་གསུངས་འདུག་རྗེ་རིན་པོ་ཆེ་གིས། ས་བཅད་འདི་རེད་ད། དགག་བྱ་ངོས་མ་ཟིན་པར་དེ་བཀག་པས་མེད་དགག་མི་འཆར་བས་དགག་བྱ་ངོས་འཛིན་དགོས་པ་བསྟན་པ་ཟེར་དེ་བསྟན་དགོས་རེད་ད། ཆོས་རྣམས་བདེན་མེད་དུ་གཏན་ལ་འབེབས་པ་འདི་ལ་གསུངས་བཞག་བདེན་པར་གྲུབ་ཚུལ་དེ་ཇི་འདྲ་ཞིག་ཡིན་པ་དང་བདེན་པར་འཛིན་ཚུལ་ལེགས་པར་མ་ཤེས་ན། དེ་ཁོ་ན་ཉིད་ཀྱི་ལྟ་བ་ངེས་པར་འཆུགས་ཏེ་གསུངས་འདུག་བ། དེ་པེན་སིལ་གྱིས་བཏགས་ཡོད། དེ་ཁོ་ན་ཉིད་ཀྱི་ལྟ་བ་འཆུག་གི་རེད་ལབ་པ་ཙམ་མ་ཡིན་པ། ཚིག་ནུས་པ་ཞེ་པོ་ཅིག་བརྒྱབ་འདུག་བ། ངེས་པར་དུ་འཆུག་གི་རེད་གསུང་གི་འདུག་བ་ད། འོ། དེ་ཁོ་ན་ཉིད་ཀྱི་ལྟ་བ་ངེས་པར་དུ་འཆུགས་ཏེ། སྤྱོད་འཇུག་ལས། རྟག་པའི་དངོས་ལ་མ་རེག་པ། དེའི་དངོས་མེད་འཛིན་མ་ཡིན་ཞེས། རྟག་པའི་དངོས་པོ་སྟེ་བྱས། རྟག་པའི་དངོས་པོ་སྟེ་ཟེར་རེད། ད་འདི་ལ་རྗེ་རིན་པོ་ཆེ་རང་གི་གསུང་ནང་ལ་རྟག་པའི་དངོས་པོ་ཟེར་དུས་རྟག་པ་དེ་བདེན་འཛིན་ལ་བཞག་བདེན་འཛིན་གྱིས་སྒྲོ་བཏགས་པའི་དངོས་པོ་ཟེར་དེ་དོན་བྱེད་ནུས་པ་མ་རེད། སྤྱིར་བཏང་དངོས་པོ་ཟེར་དེ་རྒྱ་གར་སྐད་ལ་བྷ་ཝ་ཟེར་བ་རེད། བྷ་ཝ་ཟེར་དེ་ཤེས་བྱ་དང་གཞི་དང་དོན་དང་ཨེ་འདྲ་ལ་གོ་དགོས་པ་རེད། དེ་ཟེར་དུས་རྟག་པའི་དངོས་པོ་ཟེར་དུས་བདེན་འཛིན་གྱིས་སྒྲོ་བཏགས་པའི་དོན་ཟེར་མཁན་རེད་བ། ད་བདེན་འཛིན་གྱིས་སྒྲོ་བཏགས་པའི་དོན་ཟེར་དུས་བདེན་གྲུབ་འདི་རེད་བ། བདེན་གྲུབ་འདི་རེད་བ། འོ། རྟག་པའི་དངོས་པོ་སྟེ་ཟེར་ནས་རྟག་པའི་དངོས་པོ་དེ་དོན་དག་མདོར་བསྡུས་ན་དགག་བྱ་དེ་རེད། དགག་བྱ། རྟག་པའི་དངོས་པོ་འདི་ཞོག་ཟེར་ན་དགག་བྱ་དེ་རེད། བདེན་འཛིན་གྱིས་སྒྲོ་བཏགས་པའི་དངོས་པོ་དོན་འདི་དགག་བྱ་རེད་བ། དེ་རེད། དེ་འདྲའི་ཅིག་བྱས་ཨ་ལེ་སྔོན་ལ་འདུག་སེ་བཞག་ད་རེད་བ། ད་ཡང་གཅིག་གིས་མཁས་པ་རིགས་གཅིག་གི་གསུང་སྟངས་ནང་ལ་རྟག་པའི་དངོས་པོ་ལ་གཉིས་བཞག་བདེན་འཛིན་གྱིས་སྒྲོ་བཏགས་པའི་དངོས་པོ་ལ་བདེན་གྲུབ་ལ་སྦྱར་ཡ་གཅིག་དགག་བྱ་བདེན་གྲུབ་ལ་སྦྱར་ཡ་གཅིག་དང་། གཅིག་དེ་ཨ་ནི་བློས་བཏགས་པའི་དངོས་པོ་ཟེར་དུས་ཡང་གཅིག་གིས་ཤེས་བྱ་ལ་ཡ་ཨ་ནི་གོ་རྒྱུ་གཅིག་འོ་ད་གཉིས་ཡོད་ཡིན་པ་རེད། ད་ད་ལྟ་རི་བོ་དགེ་ལྡན་པའི་ཕྱོགས་ལ་མཁས་པ་མང་ཆེ་བས་ཀྱིས་རྟག་པའི་དངོས་པོ་ཟེར་ཡ་དེ་བདེན་འཛིན་གྱིས་སྒྲོ་བཏགས་པའི་དངོས་པོ་བདེན་གྲུབ་ལ་བཞག་གོ། ད་བདེན་གྲུབ་དེ་རེད་བ། རྟག་པའི་དངོས་པོ་སྟེ་བྱས། ད་རྟག་པའི་དངོས་པོ་དེ་དགག་བྱ་དེ་རེད་བ། དགག་བྱ་བདེན་གྲུབ་དེ་རེད་བ། དགག་བྱ་བྱས། ད་དེ་ནས་རྟགས་ཅིག་སྐྱོན་དགོས་རེད། དགག་བྱའི་སྤྱི་ལེགས་པར་བློ་ལ་མ་ཤར་ན་ཟེར་དུས་ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ཞིག་འདུག་བ། བྱས་ཙང་དགག་བྱའི་སྤྱི་ཟེར་ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ཟེར་ནས་རྗེ་རིན་པོ་ཆེས་གསུངས་ཡོད་རེད། སྤྱི། ད་རྗེ་རིན་པོ་ཆེ་གིས་དགག་བྱའི་སྤྱི་ཞེས་པའི་སྤྱི་འདི་ག་རེ་ཡིན་མིན་འདི་རྗེ་རིན་པོ་ཆེ་གི་གསུང་ནང་ལ་གསལ་པོ་ཡོད་མ་རེད། ག་ས། དགག་བྱའི་སྤྱི་ཞེས་པ་ནི་འདི་ཡིན་ཟེར་དེ་འདྲ་ཡོད་མ་རེད། ཡིན་ནའི་གཞུང་གང་ཡོང་འབྲི་ཡོང་དུས་དགག་བྱའི་སྤྱི་ཟེར་དེ་རྗེ་རིན་པོ་ཆེ་གསུང་རང་བྱས་ན་རྣམ་པ་དེ་རེད། རྣམ་པ། རྣམ་པ་དེ་ལ་གོ་དགོས་རེད། རྣམ་པ་དེ་ལ་གོ་དགོས་པ་འདི་དེ་གཟིགས་དང་འདི་འོ་ད་ག་རང་། དགག་བྱའི་སྤྱི་ལེགས་པར་བློ་ལ་མ་ཤར་ན། དགག་བྱ་དེ་མེད་པ་ལེགས་པར་འཛིན་མི་ནུས་པར་གསུངས་པས། མེད་རྒྱུའི་བདེན་གྲུབ་དང་། མེད་རྒྱུའི་བདེན་གྲུབ་དང་གང་གིས་སྟོང་པའི་དགག་བྱ་ཡི་རྣམ་པ་གསལ་པོ་འདུག་བ། འདུག་བ། དེ་ཟེར་དུས་དགག་བྱའི་སྤྱི་ཞེས་པ་དེ་རྗེ་རིན་པོ་ཆེའི་གསུང་རང་བྱས་ན་དགག་བྱའི་རྣམ་པ་ལ་སྦྱར། ད་དགག་བྱའི་རྣམ་པ་དེ་ལ་དོན་རྣམ་དེ་སྦྱར་གྱི་རེད་པས། ཨ་ནི་ཤེས་རྣམ་སྦྱར་གྱི་རེད་པས་ཟེར་སྐད་ཆ་བཤད་ཡོང་དུས་གསལ་ཁ་གང་ཡང་ཡོད་མ་རེད་ད། ད་འདི་ཟེར་དུས་རྣམ་པ་རྣམ་པ་ལབ་དུས་རྣམ་པ་ལབ་ཚར་ཙང་སྣང་བ་དེ་ཡིན་དུས་བློ་ལ་སྣང་བ་ཅིག་བཞག་འོང་ད། དགག་བྱའི་སྤྱི་ཞེས་པ་དེ་དགག་བྱའི་རྣམ་པ། དགག་བྱའི་རྣམ་པ་ཞེས་པ་དེ་བློ་ལ་དགག་བྱ་སྣང་བསྡད་ཡ་དེ་ཟེར། བློ་ལ་དགག་བྱ་སྣང་བའི་སྣང་བ་འོ་ད་དེ་འོ་ད་འདུག་སེ་འགྲོ། ད་འདི་བར་དུ་འགྲིག་སོང་ཨ། ད་ པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་དང་། སེ་ར་རྗེ་བཙུན་པའི་ཡིག་ཆ་དེ་ཚོ་ནང་ལ་ད་གསལ་པོ་ཞེ་པོ་བཟོས་རེད། དགག་བྱའི་སྤྱི་དེ་དོན་སྤྱི་གསུངས་བཞག་ཡོད་ད། དགག་བྱའི་སྤྱི་ཟེར་དེ་ག་རེ་རེད་ལབ་ན། དགག་བྱ་ཡི་དོན་སྤྱི། དོན་སྤྱི་ཟེར་དུས་ཙམ་པ། དགག་བྱ་འཛིན་ག་ས་དགག་བྱ་འཛིན་པའི་བློ་དེ་བདེན་འཛིན་རེད་བ། དེ་འདྲའི་གི་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་རྟོག་པ་ལ་བདེན་གྲུབ་སྣང་བའི་སྣང་བ་དེ་ཨ་ནི་བདེན་གྲུབ་ཀྱི་དོན་སྤྱི་བཞག་དགོས་རེད་བ། ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ཤིང་གི་དོན་སྤྱི་རེད་བ། དེ་ནང་བཞིན་བདེན་འཛིན་རྟོག་པ་ལ་བདེན་པར་གྲུབ་པར་འཛིན་པའི་རྟོག་པ། བདེན་འཛིན་རྟོག་པ་ལ་བདེན་གྲུབ་སྣང་བའི་སྤྱི་དེ་ཨ་ནི་ག་རེ་ཆགས་བསྡད་ཡོད་རེད། དོན་སྤྱི་དེ་རེད། དོན་སྤྱི། བྱས་ཙང་པཎ་ཆེན་བསོད་ནམས་གྲགས་པས་དོན་སྤྱི་བྱས་ནས་སྦྱར་བཞག་ཡོད་རེད། རེད་སོང་ཨ། འོ་ད་དེ་རེད། ཨ་ཡ། ད་འདི་ཟེར་དུས་ཡ་དགག་བྱའི་སྤྱི་ཟེར་ཡ་དེ་རྗེའི་གསུང་ཚིག་རང་བྱས་ན་དགག་བྱའི་རྣམ་པ། པཎ་ཆེན་དང་དེ་ད་ག་འདི་རི་བོ་དགེ་ལྡན་པའི་མཁས་པ་མང་ཆེ་བ་བྱས་ན་དོན་སྤྱི། འོ་ཡ་དོན་སྤྱི། དགག་བྱ་ཡི་དོན་སྤྱི། འོ་ད་འདི་ཡིན་ད། དེ་ཡིན་ད། ད་འདི་ད་ལྟ་བློ་ལ་མ་ངེས་ན་གཞུག་གུ་དོགས་གཅོད་རྟགས་གསལ་བཏང་ཡོང་དུས་ཡང་འཁྲུག་འགྲོ་གི་རེད། འདི་ད་ལྟ་ནི་བློ་ལ་ངེས་ཨ་ལས་དེ་འདྲའི་གསུང་སྟངས་འདུག་བ་ཟེར་ཅིག་ད་འདི་འདྲ་གསུང་ཨ། བཏགས་པའི་དངོས་པོ་དེ་དགག་བྱའི་སྤྱི་ཟེར། ད་འདི་འགྲིག་པ་བྱས། ད་དགག་བྱའི་སྤྱི་ཟེར་རེད། ཨ་ལས་སྔོན་ལ་ཡང་ཁྱེད་ཚོ་དོ་སྣང་ཡོད་མཁན་ཡིན་ན། དགག་བྱའི་སྤྱི་དེ་དོན་སྤྱི་ཡིན་པ་དེ། པཎ་ཆེན་བསོད་ནམས་གྲགས་པའི་གི་དབུ་མ་སྤྱི་དོན་ཤོག་གྲངས་88ནང་ལ་ཡོད་རེད། ཧ་གོ་སོང་ཨ། དེ་བྲིས་ཤག་ཤོག་གྲངས88། དབུ་མ་སྤྱི་དོན་དཔེ་དེབ་ཤོག་གྲངས88། ཨོ་དེ་བྱས། འོ་ད་འདིར་དགག་བྱའི་སྤྱི་ལེགས་པར་བློ་ལ་མ་ཤར་ན་བྱས། ད་ལེགས་པར་བློ་ལ་མ་ཤར་ན་ཨ་ནི་ག་རེ་ཟེར་སོང་། དགག་བྱའི་སྤྱི་ལེགས་པར་བློ་ལ་མ་ཤར་ན་ག་རེ་ཟེར་སོང་། དགག་བྱ་དེ་མེད་པ་ཨ་ནི་ལེགས་པར་འཛིན་མི་ནུས། ད་དེ་དགག་བྱ་དེ་མེད་པ་ལེགས་པར་འཛིན་མི་ནུས་ཟེར་དུས་དགག་བྱ་དེ་མེད་པ་དེ། དགག་བྱ་དེ་མེད་པ་ལབ་དུས་ག་རེ་ཆགས་རེད། སྟོང་ཉིད་རེད་བ། དགག་བྱ་བདེན་གྲུབ་མེད་པ་ལབ་དུས་བདེན་མེད་རེད་བ། བྱས་ཙང་བདེན་མེད་དེ། བདེན་པར་མེད་པ་དེ། ད་གིན་ག་རེ་གསུངས་སོང་། ཡ་གི་སྒང་ལ་མེད་དགག་ཟེར་ཏེ། མེད་དགག་ཟེར་ཏེ། དགག་བྱ་བདེན་གྲུབ་མེད་པ་མེད་དགག་བདེན་མེད་དེ་རེད། བདེན་མེད་མེད་དགག་རེད། འོ། དགག་བྱ་དེ་མེད་པ་མེད་དགག་དེ། མེད་དགག་ཟེར་བྲིས་ཨ། དགག་བྱ་དེ་མེད་པ་མེད་དགག་དེ། འོ། འོ། སྟོང་ཉིད་མེད་དགག་དེ། འོ་ད་དེ་རེད། ལྟ་བ་མེད་དགག་དེ་ཟེར་དེ་རེད། ལྟ་བ་མེད་དགག་འོ། སྟོང་ཉིད་མེད་དགག་ལྟ་བ་མེད་དགག་དགག་བྱ་དེ་མེད་པ་ལེགས་པར་འཛིན་མི་ནུས་ཟེར་དུས་ལེགས་པར་རྟོགས་མི་ནུས་ཞེས་ད་དེ། འཛིན་མི་ནུས་ཞེས་པ་དེ་རྟོགས་མི་ནུས་ཟེར་བ། ལེགས་པར་འཛིན་མི་ནུས་པར་གསུངས་པས། དེ་འདྲ་ཡིན་པ་ཡིན་ཙང་མེད་རྒྱུའི་བདེན་གྲུབ་དང་། གང་གིས་སྟོང་པའི་དགག་བྱའི་རྣམ་པ་དེ་བློ་ཡུལ་དུ་ཇི་ལྟ་བ་བཞིན་ཨ་ནི་ཤར་དགོས་རེད། དེ་མ་ཤར་ན་ལབ་ད། གང་གིས་སྟོང་པའི་དགག་བྱའི་རྣམ་པ་བློ་ཡུལ་དུ་ཇི་ལྟ་བ་བཞིན་མ་ཤར་ན་ལབ་ད། རེད་སོང་བ། ད་ཇི་ལྟ་བ་བཞིན་མ་ཤར་ན་བྱས་ནས་མ་ཤར་ན། ཨ་ཡ། མ་ཤར་ན་བདེན་མེད་དང་སྟོང་པའི་ངོ་བོ་ལེགས་པར་ངེས་པར་མི་སྲིད་དོ་ཟེར་བ་འདུག་བ་ད། བདེན་མེད་དང་སྟོང་པའི་ཨ་ལེ་དེ་ཞུ་བ་ད་ག་བཞག་དཔེ་ཆ་ད་ག་བཞག་བདེན་མེད་དང་སྟོང་པའི་ངོ་བོ་ལེགས་པར་ངེས་པར་མི་སྲིད་དོ། དེ་རེད། འདི་གཅིག་བྱས། ད་འདྲེས་སོང་བ། ད་གཞུག་གུ་ས་བཅད་འདི་གི་བསྡུས་པའི་གཞུང་འདི་དེ་བར་དུ་བྱས། ད་དེ་ནས་ཨ་ལེ་དེ་ཞུ་བ། ད་དེ་ནང་ལ་དོ་སྣང་སྤྲད་དགོས་ཡ་གཅིག་དེ། བདེན་མེད་རྟོགས་པ་ལ་ཨ་ནི་བདེན་གྲུབ་ཟེར་མཁན་དེ་ངོས་འཛིན་དགོས་རེད་ལབ་པ་རེད་བ། ཨ་ནི་བདེན་གྲུབ་ངོས་འཛིན་དགོས་རེད་ལབ་ན་རི་བོང་རྭ་ངོས་འཛིན་ཡ་ཡོད་རེད་པས། རི་བོང་རྭ་ངོས་འཛིན་ཡ་ཡོད་མ་རེད་བ། རི་བོང་རྭ་ངོས་འཛིན་ཡ་མེད་དེ་ཤེས་བྱ་མ་ཡིན་པའི་ཕྱིར། འོ་ན་བདེན་གྲུབ་ངོས་འཛིན་ཡ་མེད་པར་ཐལ། ཤེས་བྱ་མ་ཡིན་པའི་ཕྱིར། ད་རྟགས་གསལ་བཏང་དགོས་ད། ཧ་གོ་སོང་ངས། ད་འདི་ལ་ཡ་ག་རེ་ཟེར་དགོས་རེད་ལབ་ན་ཡང་སེ་ར་རྗེ་བཙུན་པའི་མཁས་པ་ཡིན་ན་གཅིག་རེད། ཨ་ནི་དེ་ནང་བཞིན་གྱི་འདི་ནང་ལ་ཡོད་པ་ཡོད། ག་རེ་ཟ། ཀུན་མཁྱེན་གྱི་གསུང་ནང་ལ་ཡང་ཡོད་པ་ཡོད། གང་ལྟར་འདི་ཟེར་དགོས་རེད་ད། འདི་ད་ལྟ་སྐབས་འདི་ལ་བདེན་གྲུབ་ངོས་འཛིན་ཞེས་པའི་དོན་མ་རེད། ཧ་གོ་སོང་ང་། བདེན་གྲུབ་བརྟག་པ་མཐའ་བཟུང་གི་སྒོ་ནས་ངོས་འཛིན་ཞེས་པའི་དོན་རེད། ཡང་ཚིག་འདི་འདྲ་ཅིག་ཡོད་རེད། བརྟག་པ་མཐའ་བཟུང་གི་སྒོ་ནས། བདེན་གྲུབ་བརྟག་པ་མཐའ་བཟུང་གི་སྒོ་ནས། བདེན་གྲུབ་བརྟག་པ་མཐའ་བཟུང་ཟེར་ན་ག་རེ་ཟེར་དགོས་རེད་ལབ་ན། དཔེར་ན་རི་བོང་རྭ་ངོས་བཟུང་ཡ་ཡོད་མ་རེད། ཡིན་ན་ཡང་རི་བོང་རྭ་བརྟག་པ་མཐའ་བཟུང་གི་ངོས་བཟུང་ཡ་ཡོད་རེད། རི་བོང་རྭ་ཟེར་མཁན་དེ་གལ་ཏེ་ཡོད་ན། ཨ་ནི་རི་བོང་ཡིན་པ། མགོ་ལ་རྭ་ཅོ་ཡོད་པ། དེ་འདྲ་ཅིག་ལ་ཡ་ངོས་འཛིན་བྱེད་དགོས་རེད་ཟེར་ནས། བརྟག་པ་མཐའ་བཟུང་གི་ཡོད་ན། ན་རྒྱག་རེད་བ། རི་བོང་རྭ་ཟེར་མཁན་དེ་ཡོད་མ་རེད། རི་བོང་རྭ་ངོས་བཟུང་ཡ་མེད། ཡིན་ནའི་རི་བོང་རྭ་ཟེར་མཁན་ཅིག་གལ་ཏེ་ཡོད་པ་ཡིན་ན། བརྟག་པ་མཐའ་བཟུང་གི་ཐོག་ནས་ཡོད་པ་ཡིན་ན་ཨེ་འདྲ་ཅིག་ཡོད་རེད་ཟེར་ཅིག་ཧ་གོ་གི་རེད་བ། བརྟག་པ་མཐའ་བཟུང་གི་སྒོ་ནས། དེ་ནང་བཞིན་བདེན་གྲུབ་ཟེར་མཁན་དེ་ངོས་བཟུང་ཡ་མེད། ཡིན་ན་ཡང་བདེན་གྲུབ་ཡོད་ན། གལ་ཏེ་ཤེས་བྱ་དེ་བུམ་པ་འདྲ་པོ་དེ་བདེན་པར་གྲུབ་པ་ཡིན་ན། ཨ་ནི་ཨེ་འདྲ་ཅིག་ཆགས་དགོས་ཀྱི་རེད། དཔེར་ན་ཐལ་འགྱུར་བའི་ལུགས་ལ། རྟོག་པས་བཏགས་ཙམ་མ་ཡིན་པ་རང་གི་ངོས་ནས་ཡོད་དགོས་རེད་ཟེར་ནས། བདེན་གྲུབ་ཡིན་ན་དེ་འདྲ་ཅིག་ཡིན་དགོས་རེད་ཟེར་གྱི་གོ་བ་ཅིག་ཆགས་ཡ་ཡོད་རེད་བ། འོ་དེ་ཟེར་བ་ད། བརྟག་པ་མཐའ་བཟུང་གི་སྒོ་ནས་བདེན་གྲུབ་ངོས་བཟུང་བ་ཟེར། འོ་ད་འདི་ཡང་ཅིག་གནད་འགག་ཅིག་འདུག་བ། འོ་ད་དེ་འདྲ་རེད། ད་ཅི་ད་དཔེ་ཆ་དགའ་རབ་ལྟ་མཁན་ལ་ཁྱད་ག་ཡོད་མ་རེད་ཡང་། སྟོང་ཉིད་གསར་པ་སྦྱང་མཁན་ལ་དེ་ཚོ་གནད་འགག་ཆགས་རེད། ཁྱད་མཚར་བདེན་གྲུབ་ནི་ཡོད་མ་རེད། ག་རེ་ངོས་ཟིན་དགོས་རེད། དེ་འདྲའི་དོགས་པ་འདྲ་མི་འདྲ་ཟ་གི་རེད་བ། འོ་ད་དེ་འདྲ་རེད། ད་འདིར་བ་དགག་བྱ་དེ་མེད་རྒྱུའི་བདེན་གྲུབ་དང་གང་གིས་སྟོང་པའི་དགག་བྱ་རྣམ་པ་བློ་ཡུལ་དུ་ཇི་ལྟ་བ་བཞིན་ཟེར། འདི་ཁ་ཐུག་ལ་རྟགས་བརྒྱབ། བརྟག་པ་མཐའ་བཟུང་གི་བདེན་ཚད་ལབ་དགོས་རེད། ཚིག་འདི་གཞུང་ཚིག་བེད་སྤྱོད་བཏང་ན་བརྟག་པ་མཐའ་བཟུང་གི་བདེན་ཚད། བདེན་ཚད་ཟེར་དུས་བདེན་པར་གྲུབ་པའི་གྲུབ་ཚད། བརྟག་པ་མཐའ་བཟུང་གི་བདེན་ཚད་ཟེར་བ་ད་འདུག་ཟེར། ད་འདི་འགྲིག་ཤག་ཡ། ད་འདི་འགྲིག་སོང་། ད་དེ་ནས་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་སྐབས་ལ་ས་བཅད་དང་པོ་དེ་གི་དེ་བྱས། ད་ལམ་རིམ་ཆེན་མོ་ནང་ལ་ག་རེ་གསུངས་ཡོད་རེད་ཟེར། ད་ང་ཚོ་ལམ་རིམ་འགྲོ་དགོས་རེད། འདི་ཁ་ཐུག 579 ཐིག་ཕྲེང་13གཟིགས་ཤོག 579 ཐིག་ཕྲེང་13། 579བྱས། ད་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ནས་བལྟ། དགུ་ནས་མར་བལྟ། ད་རྙེད་བསྡད་ཡོད་རེད། དགུ་ནས་མར་བལྟ་ཤོག་ཨ་ཡ། 579། ཨོ་ཡ། དཀྱིལ་དེ་ནས་ཟེར་ཡ། གཉིས་པ། དེ་ཁོ་ན་ཉིད་གཏན་ལ་དབབ་པ་དངོས་ལ་གསུམ། རིགས་པས་དགག་བྱ་ངོས་བཟུང་བ། དེ་འགོག་པ་སྟེ་ཐལ་རང་གང་གིས་བྱས་པ། བྱས་པ་དེ་ལ་བརྟེན་ནས་ལྟ་བ་རྒྱུད་ལ་སྐྱེ་བའི་ཚུལ་དང་པོ་ལ་གསུམ། དགག་བྱ་ལེགས་པར་ངོས་ཟིན་དགོས་པའི་རྒྱུ་མཚན། དགག་བྱ་ངོས་མ་ཟིན་པ་འགོག་པའི་གཞན་ལུགས་དགག་པ། རང་གི་ལུགས་དགག་བྱ་ངོས་འཛིན་ཚུལ་ལོ། དང་པོ་ནི། དཔེར་ན། ད་གང་ཟག་འདི་ད་བསྟན་འཛིན་བཀྲ་ཤིས་དོན་གྲུབ་སྒྲོལ་མ་ག་རེ་ལབ་ན་ཡང་གང་ཟག་དེ་མི་འདུག་སྙམ་དུ་ངེས་པ་ལ། མེད་རྒྱུའི་གང་ཟག་དེ་ཤེས་དགོས་པ་ལྟར་དཔེ་བཀོད། བདག་མེད་པ་དང་རང་བཞིན་མེད་པ་རེད་བ། བདག་མེད་པ་དང་རང་བཞིན་མེད་པ་ཞེས་པའི་དོན། ད་འདི་ད་ཨ་ལོ་ཉོན་ཨ་ཉོན་ཨ། བདག་མེད་པ་དང་རང་བཞིན་མེད་པ་ཞེས་པའི་དོན་ལ་སོང་བ། དེ་ཟེར་དུས་བདག་མེད་པ་ལྟ་བ་མེད་དགག་རང་བཞིན་མེད་པ་ལྟ་བ་མེད་དགག་རེད། མེད་དགག་ད་མེད་པ་ཞེས་པའི་དོན་ཟེར་དུས་མེད་དགག་ཡིན་མཁན་གྱི་ཨ་ནི་བདག་མེད་སྟོང་པའི་དོན་དེ། ངེས་པ་ལ་ཡང་ད་དེ་འདྲ་དེ་ངེས་པ་ལ་ཡང་། མེད་རྒྱུའི་བདག་དང་ད་མེད་ཡག་གི་བདག་དང་རང་བཞིན་དེ་ལེགས་པར་ངོས་ཟིན་དགོས། ད་འདི་ལ་ཡང་མཆན་བརྒྱབ། མེད་རྒྱུའི་བདག་དང་རང་བཞིན་ལེགས་པར་ངོས་ཟིན་ཡོད་མ་རེད། མེད་རྒྱུའི་བདག་དང་རང་བཞིན་བརྟག་པ་མཐའ་བཟུང་གིས་ལེགས་པར་ངོས་ཟིན་ཡོད་རེད། རེད་སོང་ང་། མེད་རྒྱུའི་བདག་དང་རང་བཞིན་དེ་ལེགས་པར་ངོས་ཟིན་དགོས་ཏེ། ཨོ། དཔེར་ན་དགོས་ཏེ། ཨོ། དགོས་རེད། ད་དགོས་པའི་རྒྱུ་མཚན་འདི་ལ་དེ། དགག་པར་བྱ་བའི་སྤྱི་ལབ་འདུག་བ། དེ་ནང་ལ་དོན་སྤྱི་ཟེར་ཚིག་གསལ་པོ་མི་འདུག་བ། གཅིག་པ་རེད་འདུག་བ། དགག་པར་བྱ་བའི་སྤྱི། ལེགས་པར་མ་ཤར་ན་དེ་བཀག་པའང་། དེ་བཀག་པའང་ཟེར་དུས་དེ་བཀག་པའི་མེད་དགག་འདི་ལ་གོ་རེད། ད་ལྟ་བ་མེད་དགག་འགྲེལ་བཤད་རྒྱག་དུས་དེ་བཀག་པའི་ལྟ་བ་མེད་དགག་འདི་ཕྱིན་ཅི་མ་ལོག་པར་མ་ངེས་པའི་ཕྱིར་ཏེ། སྤྱོད་འཇུག་ལས། བརྟགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན། ཞེས་གསུངས་པའི་ཕྱིར་རོ། འདི་བར་དུ་བཞག་ཨོ་དེ་རེད་ད། རེད་སོང་ང་། ས་བཅད་དང་པོ་དེ་འདི་ཡིན་ད། ད་གསལ་པོ་བཟོས་ད་གསལ་པོ། དགག་བྱ་ངོས་མི་ཟིན་པར་དེ་བཀག་པའི་མེད་དགག་མི་འཆར་བས། དགག་བྱ་ངོས་འཛིན་དགོས་པར་བསྟན་པ་ཟེར་ཡ་དེ། ཨ་ནི་རྗེ་ཡི་གསུང་བྱས་ན་ག་ནི་ག་རེ་ག་རེ་ཡིན་ཟེར་ད་དེ་ཡིན་ཟེར་ད་ཐག་བཅད། ད་འདི་བར་དུ་གཙང་མ་ཅིག་བྱས་ཚར་སོང་ང་། དེ་བཞག་ད་འདི་གཞུག་གུ་འདི་ལ། འདི་གཞུག་གུ་འདི་ཅིག་འགྲོ་དང་། ད་འདི་ནས་ཡང་ཤོག་གུ་ཟེར་ཡ་ཤོག་གུ་ཟིན་བྲིས་ཤོག་ཨ་ལེ་དེ་ཤོག་ཡང་འདི་བྱས་ཤོག་སྟེ་ཡ། སྐར་མ་གཅིག་ཞུ་བ། ད་འདི་ནས་གར་ས་འདི། གར་ས། ལམ་རིམ་ཆེན་མོ་དེ་ད་ག་བཞག་དེའི་སྒང་ལ་དབུ་མ་དགོངས་པ་རབ་གསལ་དེའི་ཕྱག་དཔེ་དེ་བཞག་ད་གིན་དབུ་མ་དགོངས་པ་གསལ་བ་དེ་བཞག་ ཨ་ནི་འདི་སྒང་ལ་ཡང་ཤོག་གུ་འདི་བཞག་བྱས་ཡང་གཟིགས་ཨ། ད་འདི་ནས་གཉིས་པ་ཡིན། གཉིས་པ། ད་གཉིས་པ་དེ་ག་རེད། ས་བཅད་གཉིས་པ། གཉིས་པ་དེ་དེ་སླེབས་སོང་ད། ཤོག་གུ་བཀྲམ་བཞག་པ་དེ། ཤོག་གུ་བཀྲམ་བཞག་པ་དེ། གཉིས་པ། ཁྱད་པར་དུ་ཡང་དགག་བྱ་ཐམས་ཅད་ཀྱི་རྩ་བར་ཧྲིལ་གྱིས་དྲིལ་ནས་མདོར་བསྡུས་པའི་རྩ་བ་ནས་འགོག་དགོས་པ་ནི་དེ་རེད་ད། རེད་སོང་བ། དེ་ས་བཅད་འདི་རེད་ད། ས་བཅད་འདི། ད་ས་བཅད་འདི་ལ་དབུ་མ་དགོངས་པ་རབ་གསལ་གྱི་ཚིག་ག་རེ་རེད། དེ་ནས་དེ་ནང་བཞིན་གྱི་འདི་ག་རེ་རེད་ཟེར་ན་འདི། ད་དབུ་མ་དགོངས་པ་རབ་གསལ་ཚིག་འདི་རེད་འདུག་བ། དབུ་དགོངས་དེབ་160། ཐིག་ཕྲེང་དང་པོ་ལས། ཨ་ལས་དབུ་དགོངས་མ་གཟིགས་ཨ། དང་པོ་འདི་ཀློག། དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་། ནད་དེས་བཟུང་བའི་བདེན་གྲུབ་ལེགས་པར་ངོས་ཟིན་པ་ནི་གནད་ཤིན་ཏུ་ཆེ་སྟེ་ཞེས་དང་འདི་བྱས། ལམ་རིམ་ཆེན་མོ་བྱས་ན། དེ་ལ་དགག་བྱ་མི་འདྲ་བའི་ཁྱད་པར་ནི་མཐའ་ཡས་ཀྱང་ནས་དགག་བྱ་ཐམས་ཅད་ཀྱང་ཁེགས་པར་འགྱུར་རོ་ཞེས་གསུངས་པ་ལྟར་ཏེ་སླའོ། འདི་བཞག། ད་གཞི་ནས་དགོངས་པ་རབ་གསལ་ཅིག་གཟིགས་དང་། ད་དགོངས་པ་རབ་གསལ་ཡིན་ད། ད་དགོངས་པ་རབ་གསལ་འདི་གི་ནང་ལ་རྒྱབ་ལོགས་དེ་ལ་ཕེབས་དགོས། ད་ཤོག་གྲངས་160། ཐིག་ཕྲེང་དང་པོ། ཤོག་གྲངས་160། ཐིག་ཕྲེང་དང་པོ། ད་འདི་འདུག་བ། དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་ཨ་འདུག། དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་བདེན་འཛིན་ངོས་ཟིན་པ་ཙམ་གྱིས་མི་ཆོག་པའི་ཕྱིར་བྱས། ཨོ་ཅེ་རེད། ད་འདི་རེད། མི་ཆོག་པའི་ཕྱིར། ཨ་ལས་ངས་འདི་བྱས། ད་འདི་ངས་འགྲེལ་བཤད་རྒྱག་རྒྱག་བྱ་བར་བ། ད་ཁྱེད་རང་ཚོ་འདི་ཡག་པོ་ཞིག་ཉན་ཨ། དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་བདེན་འཛིན་ཟེར་དེ་ག་འདྲ་ཅིག་ལ་ཟེར་གི་རེད་ད། ད་འདི་ལ་ཡང་ཨ་ནི་ག་སུ་རེད། རི་བོ་དགེ་ལྡན་པའི་གི་མཁས་གྲུབ་ཀྱི་ནང་ལ་ཨ་ནི་ཅིག་གི་པཎ་ཆེན་ཡིག་ཆ་གི་རྗེས་འབྲང་གི་མཁས་པའི་གསུང་སྟངས། དེ་ནང་བཞིན་གྱི་དེ་ནི་སེ་ར་རྗེ་བཙུན་པའི་གསུང་སྟངས། ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་སྟངས་ཏོག་ཙམ་ཏོག་ཙམ་མི་འདྲ་བ་འདུག། ད་དེ་ལ་པཎ་ཆེན་ཡིག་ཆའི་གི་རྗེས་འབྲང་མཁས་པ་རྣམས་ཀྱི་གསུང་སྟངས་ལ་ཡང་གཉིས་འདུག། མཁན་ཟུར་དགེ་པདྨ་རྒྱལ་མཚན་གྱིས་ཨ་ནི་ཅིག་གི་གསུང་ཡ་བྱས་པ་ཡིན་པ་ཡིན་ན། ཨ་ནི་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པ་ཞེས་པའི་དེའི་ནང་ལ་ཨ་ནི་ཅིག་གི་ལོག་ལྟ་ག་རེ། ལོག་ལྟ་15ཡིན་ན་16ཡིན་ན་ག་རེ་ཡིན་ན་ཅིག་ག་རེ་20ཡིན་ན་ཅིག་ཨ་ནི་གསུང་གི་འདུག་རེད་བ། འོ་དེ་འདྲའི་ཅིག་གསུངས་ཤག། དེ་ནས་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པའི་གི་དབུ་མའི་དོགས་གཅོད་ཡོད་རེད། འདི་ནང་ལ་དབུ་མ་རང་རྒྱུད་པ་དང་སེམས་ཙམ་པའི་གི་གཞུང་ནས་གསུངས་པའི་དབུ་མ་རང་རྒྱུད་པ་དང་སེམས་ཙམ་པ་རྣམས་ཀྱི་གྲུབ་མཐས་སྒྲོ་བཏགས་པའི་བདེན་གྲུབ་དང་ཨ་ནི་བདག་འདི་ཚོ་བྲལ་ཏེ་བདེན་འཛིན་འདི་ཚོ་བཞག་གི་ཡིན། བཞག་དགོས་རེད་བསམ་གི་འདུག་ཟེར་དེ་འདྲའི་བཀའ་གནང་བཞག། ད་དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ཨ་ནི་དེ་ཨ་ནི་གཙོ་བོ་བོད་སྔ་རབས་པའི་ལུགས་ཀྱི་ཨ་ནི་དགག་བྱ། བོད་སྔ་རབས་པ་ད་ལྟ་དེ་ལམ་རིམ་ལྷག་མཐོང་ཆེན་མོའི་སྐབས་ལ་དགག་བྱ་གསུངས་ཡོང་དུས་དགག་བྱ་ཁྱབ་བྱེད་བཀག་པ་དང་ཅིག་ཡོད་རེད་བ། འོ་དེ་གཞི་ལ་བཞག་ནས་ཨ་ནི་བོད་སྔ་རབས་པ་གི་དགག་བྱ་དེ་བཀག་གི་ཡོད་རེད་གསུངས་བཞག་རེད་བ། ད་འདི་གའི་དེ་མ་རེད་ཞུ་ཡ་ཡོད་མ་རེད། འདི་གའི་ཚང་མ་དེ་ཡིན་པ་རེད། ཡིན་ན་ཡང་ང་རང་བལྟས་ན་ཏོག་ཙམ་ཁྱབ་ཆུང་བའི་སྐྱོན་འདུག་བསམ་པ། ངས་ཡང་ད་ལམ་རིམ་འབྲིང་ཀློག་ཡིན་པ། ལམ་རིམ་འབྲིང་པོའི་ནང་ལ་ཨ་ནི་འདི་དགག་བྱ་དེ་ལ་ཕྱི་རོལ་པ་དང་ནང་པ། རང་རྒྱུད་པ་མན་ཆད་ཀྱི་ཕྱི་རོལ་པ་དང་ནང་པ་ཚང་མའི་གི་ལྟ་གྲུབ་དེ་ཡོད་གསུངས་བཞག། དེ་ལ་དུ་དཔེ་ཁྱབ་ཆེན་པོ་རེད་བ། རེད་བ། ངས་ནང་དུ་རྒྱབ་ལུང་འདྲེན་ལུང་ཚང་མ་བ་ལ་དྲངས་བཞག་ཡོད། ཞུ་གུ་ཕུལ་ཆོག། བྱས་ཙང་ད་ང་རང་གི་འདི་བཏང་ཡིན་ད། དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་བདེན་འཛིན་ཟེར་ཡ་དེ། འོ་ད་དབུ་མ་རང་རྒྱུད་པ་མན་ཆད་ཀྱི་ཕྱི་ནང་གི་གྲུབ་མཐའ་སྨྲ་བ་ཚང་མས་ཨ་ནི་སྒྲོ་བཏགས་བཞག་པའི་ཨ་ནི་དགག་བྱ། ཨ་ནི་བདེན་གྲུབ་ཟེར་མཁན་འདྲ་བོ། བདག་ཟེར་ཡ་འདྲ་བོ། ད་ཅིག་གི་མང་པོ་ཅིག་ཡོད་རེད་བ། འོ་དེ་གི་དེ་ཆ་ཚང་བཞག་ཧ་གོ་སོང་བ། འོ་དེ་འདྲའི་གི་རང་རྒྱུད་པ་མན་ཆད་ཀྱི་ཨ་ནི་དོན་དམ་པར་གྲུབ་པ། བདེན་པར་གྲུབ་པ། བདག་ཏུ་གྲུབ་པ། བདག་ཡིན་ཟེར་ཡ་རང་རྒྱུད་པ་མན་ཆད་ཀྱི་པས་གང་ལྟར་ཅིག་གི་རང་རྒྱུད་རྒྱང་འཕེན་པ་ནས་ཉེ་བར་བཟུང་སྟེ་རང་རྒྱུད་པ་མན་ཆད་ཚང་མས་གསུངས་བཞག་པའི་དགག་བྱ་ཅིག་ཡོད་རེད་བ། དེ་འདྲའི་དགག་བྱ་དེ་ངོས་འཛིན་པའི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་རྟོགས་ཡ་ལ། སྟོང་ཉིད་གཏན་ལ་འབེབས་ཡ་ལ་ཨ་ནི་ཕན་གྱི་མ་རེད། སྔོན་འགྲོའི་ཚུལ་དུ་ད་ཕན་གྱི་རེད་བ། དངོས་གཞིའི་ཚུལ་དུ་ཕན་གྱི་མ་རེད། མཁྱེན་སོང་བ། འོ་ད་དེ་ཡིན་ད་དེ། དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་བྱས། འཕྲལ་དུ་ཀུན་འདྲ་བའི་བདེན་གྲུབ་དང་བྱས། ད་གོ་བདེ་པོ་ལབ་ན་རང་རྒྱུད་པ་མན་ཆད་ཀྱིས་བཤད་པའི་བདེན་པར་གྲུབ་པའི་གྲུབ་ཚད་དེ་ཐལ་འགྱུར་བའི་ལུགས་ལ་བདེན་པར་གྲུབ་པའི་གྲུབ་ཚད་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཆགས་ཐུབ་ཀྱི་མེད་ཙང་ཐལ་འགྱུར་བའི་ལུགས་ཀྱི་བདེན་མེད་རྟོགས་ཡ་ལ་རང་རྒྱུད་པ་མན་ཆད་ཀྱི་བདེན་གྲུབ་དེ་མགོ་ཚོས་དེ་བཀག་བསྡད་ན་ཐལ་འགྱུར་བའི་ལུགས་ཀྱི་བདེན་མེད་རྟོགས་ཡ་ལ་ཕན་ཡ་གང་ཡང་ཡོད་མ་རེད། རང་རྒྱུད་པ་ཁོ་རང་གིས་བཤད་པའི་བདེན་མེད་དེ་བློ་ལ་ཤར་ཡ་ལ་ཕན་ཐོགས་ཀྱི་རེད་མ་གཏོགས་ཕན་གྱི་མ་རེད་ཟེར་ཅིག་རེད་སོང་བ། འོ་ད་འདུག་ཟིན་ད། ཀུན་བཏགས་པའི་བདེན་གྲུབ་དང་བྱས། ད་དེའི་འོག་དེ་ལ་བདེན་འཛིན་ངོས་ཟིན་པ་ཙམ་གྱིས་མི་ཆོག་བདེན་གྲུབ། རང་རྒྱུད་པ་མན་ཆད་ཀྱིས་བཤད་པའི་བདེན་གྲུབ་ངོས་ཟིན་ནས་ཕན་གྱི་མ་རེད་ལ། རང་རྒྱུད་པ་མན་ཆད་ཀྱིས་བཤད་པའི་བདེན་འཛིན་ཟེར་མཁན་དེ་ཧ་ཅིག་གོ་བ་དེ་གིས་ཡང་ཐལ་འགྱུར་བའི་ལུགས་ཀྱི་བདེན་མེད་རྟོགས་ཡ་ལ་དངོས་སུ་ཕན་ཐོགས་ཡོད་མ་རེད། འོ་ད་དེ་རེད། བདེན་འཛིན་ངོས་ཟིན་པ་ཙམ་གྱིས་མི་ཆོག་པའི་ཕྱིར་རོ། འོ་ན། དགག་བྱ་ངོས་ཟིན་པའི་སྐབས་ལ། དགག་བྱ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་རེ་རེ་ནས་ངོས་བཟུང་ན་འགྲིག་གི་རེད། ཡིན་ནའི་དེ་དག་ཐམས་ཅད་ཀྱི་རྩ་བར་གྱུར་པ་ཐུག་ས་གཙོ་བོ་དེ་ག་རེ་ཐུག་དགོས་རེད་ཟེར་ལབ་ན། འོ་དེ། ཐོག་མ་མེད་པ་ནས་རྗེས་སུ་ཞུགས་པ། གྲུབ་མཐས་བློ་བསྒྱུར་མ་བསྒྱུར་བ་གཉིས་ཀ་ལ་ཡོད་པའི་ལྷན་སྐྱེས་ཀྱི་བདེན་འཛིན་ཟེར་ད་འདི་རེད། ལྷན་སྐྱེས་ཀྱི་བདེན་འཛིན་འདི་རྟོག་པས་བཏགས་ཙམ་མ་ཡིན་པར་ཡུལ་རང་གི་ངོས་ནས་གྲུབ་པ་འཛིན་མཁན་གྱི་བློ་ལྷན་སྐྱེས་ཀྱི་བདེན་འཛིན་དེ་ངོས་ཟིན་དགོས་རེད། བདེན་འཛིན་དང་། དེས་བཟུང་བའི་བདེན་གྲུབ་ཏག་ཏག་རེད་བ། དེ་འདྲའི་ལྷན་སྐྱེས་ཀྱི་བདེན་འཛིན་གྱིས་བཟུང་བ་ལྟར་གྱི་བདེན་གྲུབ་དེ་ཡོད་ན་དེ་འདྲ་ཅིག་ཡོད་དགོས་རེད་ཟེར་ནས་བརྟག་པ་མཐའ་བཟུང་གི་ཚུལ་དུ་བདེན་གྲུབ་དེ་ལེགས་པར་ངོས་ཟིན་དགོས་རེད། འདི་ནི་གནད་ཤིན་ཏུ་ཆེ། ཧ་གོ་སོང་ང་། གནད་ཤིན་ཏུ་ཆེ་བའི་རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་དེ་ལ་གཉིས། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་གཏན་ལ་འབེབས་པ་ལ་ཕན་ཐོགས་གཅིག་དང་། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཉོན་མོངས་བཀག་ཡ་ལ་ཕན་ཐོགས་ཡོད་པ་གསུངས་ནས་བསྡད། དེ་ངོས་མ་ཟིན་པར། རིགས་པས་དགག་བྱ་བཀག་ཀྱང་ཟེར། རིགས་པས་དགག་བྱ་ག་འདྲས་ཅིག་བཀག་ཡིན་ན་ཡང་། ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་ལ་ཅི་ཡང་མི་གནོད་པས། ཐོག་མེད་ནས་ཞུགས་པའི་བདེན་ཞེན། བདེན་པར་ཞེན་པར་བྱེད་པའི་བདེན་ཞེན་བཀག་ཡ་ལ་ཕན་གྱི་མི་འདུག་ཅི་ཡང་མི་གནོད་པས། དེ་འདྲ་ཡིན་པ་ཡིན་ཙང་དེ། སྐབས་དོན་སྟོར་བར་འགྱུར་བའི་ཕྱིར་རོ་ཟེར། དེ་ངས་ད་གིན་ལུང་དྲངས་ཡ་འདིར་ད་སྐབས་དོན། སྟོང་ཉིད་གཏན་ལ་འབེབས་དགོས་ཡ་གི་དོན་དག་ག་རེ། དམིགས་ཡུལ་ག་རེ། དམིགས་ཡུལ་བརླག་འགྲོ་གི་འདུག་བ་ལབ་པ་རེད་ད། ཧ་གོ་སོང་། རང་རྒྱུད་པ་མན་ཆད་ཀྱི་བདེན་གྲུབ་ངོས་འཛིན་འཛིན། བདེན་འཛིན་ངོས་འཛིན་འཛིན་འཛིན་དེ། ཨ་ནི་སྟོང་པ་ཉིད་གཏན་ལ་འབེབས་ག་འགྲོ་བ་ཡིན་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་སྟོང་ཉིད་གཏན་ལ་འབེབས་དགོས་ཡ་གི་དམིགས་ཡུལ་དེ་བརླག་འགྲོ་གི་འདུག་ལབ་ད། དངོས་གནས་སྟོང་ཉིད་གཏན་ལ་འབེབས་དགོས་ཡ་གི་དམིགས་ཡུལ་ག་རེ། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་དེ་ཏག་ཏག་ཤེས་ཡ་དང་གཅིག་དང་། དེ་ཤེས་པའི་ཐོག་ནས་སྡུག་བསྔལ་གྱི་རྩ་བ་བདག་འཛིན་སྤངས་ནས་ཐར་པ་ཐོབ་ཡ་དེ་རེད་བ། འོ་དེ་སྒྲུབ་ཡ་མི་འདུག་ལབ་རེད་ད། བྱས་ཙང་འདི་བཟོས་དུས་དོ་སྣང་ཡག་པོ་སྤྲད་ད། རང་རྒྱུད་པ་མན་ཆད་ཀྱི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་ག་ཚོད་བསྒོམ་ན་ཡང་། ཨ་ནི་ཐར་པ་ཐོབ་ཡ་རེ་བ་མི་འདུག་བ། བྱས་ཙང་ང་ཐར་པ་ཐོབ་པ་ལ་ངེས་པར་དུ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ལྟ་བ་དེ་རྟོགས་དགོས་པ་རེད། འོ་ད་དེ་རེད་ད་དེ་རེད། ད་མ་གཞི་ཞུ་གི་ཡོང་གི་རེད། ན་ནིང་ཁྱེད་ཚོ་ངའི་ཨམ་ཅོག་གོ་ན་ཡག་པོ་རེད་ཟེར་ཡིན་པ། སྔོན་མ་ནས་བཤད་པའི་དགྲ་བཅོམ་དགྲ་བཅོམ་མ་ཡིན་ཟེར་གི་རེད། དབུ་མ་ཐལ་འགྱུར་བས་ཧ་གོ་སོང་ང་། སྔོན་མ་ནས་བཤད་པའི་དགྲ་བཅོམ་དེ་དགྲ་བཅོམ་མ་ཡིན་ཟེར། ད་སྔོན་མ་ནས་བཤད་པའི་དགྲ་བཅོམ་ཟེར་དུས་ག་རེ། ཐལ་འགྱུར་བས་བཤད་པ་ལྟར་གྱི་དགྲ་བཅོམ་དེ་བཞག་མ་ཐུབ་པ། རང་རྒྱུད་པ་མན་ཆད་ཁོ་རང་ཚོ་གི་ཉོན་མོངས་ཅིག་བཤད་ནས་དེ་ཙམ་སྤངས་པའི་དགྲ་བཅོམ་པ་ཅིག་ཡོད་རེད་བ། འོ་དེ་དགྲ་བཅོམ་པ་མ་རེད་ཟེར་རེད་ད། འོ་ཐུག་རེད་ད། གནད་འགག་དེ་ཚོ་དེ་ཐུག་གོ་ལ། འོ་ད་དེ་རེད། འོ་ཡ། སྐབས་དོན་སྟོར་བར་འགྱུར་བའི་ཕྱིར་རོ་ཟེར་དེ་འགྲིག་སོང་། ད་དེ་ནི་འདི་འོ་དེ། དེ་ཡང་ཐོག་མར་རང་རྒྱུད་ཀྱི་བདེན་འཛིན་ངོས་བཟུང་ནས། ཨ་ལི་དེ་ཤོག་ཏུ་བ་དེ་བཞག་ད་དེ་ནི་འདི་ཡིན་ད། ལམ་རིམ་ཆེན་མོ་ཟེར་ཡ། ལམ་རིམ་ཆེན་མོ། ལམ་རིམ་ཆེན་མོ་ཟེར་ཡ། ད་དེ་ནི་འདི་རེད་སོང་ཨ། ད་ལམ་རིམ་ཆེན་མོ། ད་ལམ་རིམ་ཆེན་མོ་ནང་ལ་ག་རེ་སླེབས་སོང་ཟེར་ན། ད་ལྟ་ས་བཅད་དེ་མ་ལབ་ཨ། ཁྱད་པར་དུ་ཡང་དགག་བྱ་ཐམས་ཅད་ཀྱི་རྩ་བ་ཧྲིལ་གྱིས་དྲིལ་ནས་མདོར་བསྡུས་པའི་རྩ་བ་ནས་འགོག་དགོས་ཚུལ་འདི་ཡིན་པ། ལམ་རིམ་ཆེན་མོ་ཤོག་གྲངས་579་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། ད་གིན་མཚམས་དེ་ནས་བལྟ། ཁྱེད་རང་ཚོ་འདི་ལ་ས་གཅིག་བྲིས་ནས་བཞག་ས་ཟེར་བྲིས། དེ་ལ་དགག་བྱའི་ཞེས་པའི་དེ་ལ་ཞེས་པའི་སྒང་ལ་ས་གཅིག་བྲིས་ནས་བཞག་ཚིག་འདི་ཚོ་ནུས་པ་ཆེན་པོ་རེད། ད་དེ་ལ་ག་འདྲ་གསུངས་འདུག་སྟེ། དེ་ལ། དེ་ལ། དགག་བྱའི་མི་འདྲ་བའི་ཁྱད་པར་ནི་མཐའ་ཡས་ཀྱང་ཟེར་ཨ་འདུག་སྟེ། སྤྱིར་བཏང་དགག་བྱ་ལ་མཐའ་ཡས་པ་ཞིག་ཡོད་རེད་ལབ་རེད། མ་གཞི་དཔེ་ཆ་ནང་ལ་མདོ་ཁོ་རང་ནང་ལ་ཡོད་རེད་བ། ལོག་པའི་ལམ་ལ་མུ་མེད་ཕྱིར་ལབ་པ་ད། ལོག་པའི་ལམ་ལ་མཐའ་ཁོ་རང་ཡོད་མ་རེད་གསུངས་རེད་ད། དེ་ཡིན་དུས་ལྟ་བ་ངན་པ་ལ་མཐའ་ཁོ་རང་ཡོད་མ་རེད། ཚང་མ་རེ་རེ་ནས་བྲི་ཐུབ་ཡ་ཡོད་མ་རེད། ཡིན་ནའི་རོབ་ཙམ་ཅིག་ཨ་ནི་འགྲེལ་བཤད་ཞུ་ཡ་ཡོད་རེད། དེ་འདྲ་གསུངས་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ལ་དགག་བྱ་མི་འདྲ་བའི་ཁྱད་པར་ནི་མཐའ་ཡས་ཀྱང་ཞེས་པའི་ཁ་ཐུག་ལ་ཁྱེད་རང་ཚོ་ཐུགས་ལ་ག་རེ་བཞག་དགོས་རེད། དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་དགག་བྱ་དེ་གཙོ་བོ་བྱས། དེའི་སྔོན་འགྲོ་ཟེར་ན་ཡང་འདྲ། གང་ལྟར་རང་རྒྱུད་པ་མན་ཆད་ཀྱི་དགག་བྱ་འགྲེལ་བཤད་མང་ཐག་ཆོད་ཡོད་རེད། རེད་སོང་། རྒྱང་འཕེན་གྱི་བར་དུ། འོ་ད་འདི་ཚོ་བྲིས་ཏེ་ཟེར་བ་ད། དེ་ལ་དགག་བྱ་མི་འདྲ་བའི་ཁྱད་པར་ནི་མཐའ་ཡས་ཀྱང་ཟེར། དེ་དགག་བྱ་འདི་ལ་འདི་གཅིག་པོ་བསམ་གཏོང་གི་ཡོད་མ་རེད་ད། བདེན་གྲུབ་ཟེར་ཚིག་གཅིག་པོ་བསམ་གཏོང་གི་ཡོད་མ་རེད་ད། ལམ་གྱི་དགག་བྱ། རིགས་པའི་དགག་བྱ། རྟགས་ཀྱི་དགག་བྱ་ཟེར་མང་ཐག་ཆོད་བསམ་བཏང་ད། དེ་ལ་དགག་བྱ་མི་འདྲ་བའི་ཁྱད་པར་ནི་མཐའ་ཡས་ཀྱང་ཟེར་ད། རེ་རེ་ནས་བཀག་བསྡད་ན་ཁག་པོ་ཞེ་པོ་བྱེད་ཀྱི་ཡོད་ཙང་ད་ང་ཚོ་ག་འདྲ་བྱེད་དགོས་རེད་ཟེར་དུས་བསམ་བློ་བཏང་ཡོང་དུས། དགག་བྱ་མདོར་བསྡུས་པའི་རྩ་བ་ནས་བཀག་ན་གསུངས་རེད་ད། ད་དགག་བྱ་མདོར་བསྡུས་པའི་རྩ་བ་ནས་བཀག་ན་ཟེར་དུས་དགག་བྱ་མདོར་བསྡུས་ཀྱིས་བཀག་ན་ཟེར་གྱི་ཡོད་མ་རེད་ཟེར། ད་འདི་འཁྲུག་འགྲོ་གི་འདུག་ཚང་མ། དགག་བྱ་མདོར་བསྡུས་བཀག་ན་ཟེར་རྒྱས་པོ་བཀག་དགོས་མ་རེད། མདོར་བསྡུས་བཀག་ལབ་དགོས་མ་རེད། དགག་བྱ་མང་པོ་ཞེ་པོ་ཅིག་ཡོད་བསྡད་ས་ཀྱི་རྩ་བ་ཐུག་ས་ག་པར་ཐུག་འདུག་འདི་ལྟ་ནས་ཧ་གོ་སོང་བ། ད་གིན་ས་བཅད་ཁོ་རང་ནང་ལ་རྩ་བར་ཧྲིལ་གྱིས་དྲིལ་ནས་ལབ་ཀྱི་འདུག་བྱས་ཙང་ཀ་དགག་བྱ་དེ་གི་དེ་ཚང་མ་དགག་བྱ་འཛིན་པའི་བློ་ཡོང་ས་དེ་གི་ཚང་མ་ཐུག་ས་ག་པར་ཐུག་གི་འདུག་མར་ཅིག་དྲིལ་ནས། ད་གིན་ཞུས་ཡིན་པ། དུག་གི་སྡོང་པོ་ཡིན་ན་དུག་གི་སྡོང་པོ་གི་རྩ་བ་ག་པར་ཐུག་གི་འདུག་གཅིག་གི་ཚེར་མ་གི་སྡོང་པོ་ཡིན་ན་དེའི་རྩ་བ་ག་པར་ཐུག་འདུག་ཟེར་བརྗོད་རོགས། འོ་དེ་འདྲས་མར་རྩད་གཅོད་བྱས་ནས་རྩ་བ་ནས་བཀོག་དགོས་རེད་ཟེར། ད་མདོར་བསྡུས་པའི་རྩ་བ་ནས་བཀོག་ཟེར་དེ་རེད་ད། དགག་བྱ་མདོར་བསྡུས་པའི་རྩ་བ་ནས་བཀག་ན། དགག་བྱ་ཐམས་ཅད་ཀྱང་ཁེགས་པར་འགྱུར། ད་ཡག་པོ་འདུག་བ། དགག་བྱ་ཐམས་ཅད་ཁེགས་ཐུབ་ཀྱི་རེད་ལབ་པ། ད་རྩ་བ་དེ་བཀག་ཐུབ་ན་ཡན་ལག་ཚང་མ་བཀག་ཐུབ་ཀྱི་རེད་གསུངས་ད། དགག་བྱ་ཐམས་ཅད་ཀྱང་ཁེགས་པར་འགྱུར་རོ། དེ་བར་དུ་སྤེན་ཚིག་གི་རྟགས་བརྒྱབ། འགྱུར་རོ་བྱས། ཨོ་དེ་དེ་ཞུ་བ། དེ་དེ་ཞུ་བ། ད་འདི་ནི་འདི་ཡིན་གོ། ཨོ་ད་འདི་དེ་བཞག་ཞུ་དེ་བཞག་ད་ལམ་རིམ་ཆེན་མོ་ཚིག་དེ་རང་བྱས། དེ་བཞག་ད་དེ་ནས་འདི་ཞུ་གུ་དེ་ལ་ཡང་ཤོག་གུ་ཟིན་བྲིས་འདི་གཟིགས་ཨ། ཤོག་གུ་ཟིན་བྲིས་འདི་ནང་ལ། ད་དེ་ནས་གསུམ་པ་རེད། ས་བཅད་གསུམ་པ། ད་ས་བཅད་གསུམ་པ་དེ་ག་རེད། གསུམ་པ། ཤོག་གུ་འདི་རེད་ད། ཤོག་གུ་ཟིན་བྲིས་ད་ཨ། ཤོག་གུ་ཟིན་བྲིས། ཚར་བ་འདི་ཚོ་རྟགས་རྒྱག་གི་རྒྱག་གི་བྱས། ཨ་ནི་ག་པར་ག་པར་སླེབས་ཡོད་མེད་ཧ་གོ་རུ་བ། ཨ་ཡ། གསུམ་པ། འགག་ཆེས་པ་དང་ཆུང་བས་རྟག་ཆད་ཀྱི་མཐར་ལྟུང་བས་ཆོས་རྣམས་ཀྱི་གནས་ལུགས་མི་ཤེས་ཚུལ། ག་འདྲ་ཡག་པོ་འདུག་བ། དགག་བྱ་བཀག་ཆེ་དྲགས་ན་སྐྱོན་འདི་ཡོད་རེད། དགག་བྱ་བཀག་ཡག་དེ་ཆུང་དྲགས་ན་སྐྱོན་ཡོད་རེད། རྟག་ཆད་ཀྱི་མཐའ་གཉིས་གང་རུང་ལ་ལྷུང་འགྲོ་གི་རེད། ཨ་ནི་སྟོང་ཉིད་རྟོགས་ཐུབ་ཀྱི་མ་རེད་ཟེར་འདི་རེད། གསུམ་པ། འགག་ཆེས་པ་དང་ཆུང་བས་རྟག་ཆད་ཀྱི་མཐར་ལྟུང་བས་ཆོས་རྣམས་ཀྱི་གནས་ལུགས་མི་ཤེས་པས་མི་ཤེས་ཚུལ་ནི། ལམ་རིམ་ཆེན་མོ་ལས། འདི་ཡང་དགག་བྱའི་གནས་མཐར་ཐུག་པའི་ཕྲ་བ་ནས་མ་ཁེགས་པར། ལྷག་མ་ལུས་ན་ཡོད་པའི་མཐར་ལྟུང་ཞིང་ཞེས་དང་། ཧ་ཅང་ཐལ་ཆེས་ནས་དགག་པར་བྱ་བའི་ཚོད་མ་ཟིན་པར་བཀག་ན་ནི་རྒྱུ་འབྲས་རྟེན་འབྲེལ་གྱི་རིམ་པ་སུན་ཕྱུང་བས་ཆད་པའི་མཐར་ལྟུང་ཞིང་ཞེས་དང་། དབུ་མ་དགོངས་པ་རབ་གསལ་ལས། དེ་ངོས་མི་ཟིན་པར་རིགས་པས་དགག་བྱ་བཀག་ཀྱང་ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་ལ་ཅི་ཡང་མི་ནུས་པས་སྐབས་དོན་སྟོར་བར་འགྱུར་བའི་ཕྱིར་རོ། དེ་ལུང་འདི་ཐེངས་མ་གཉིས་དྲངས་ཀྱི་རེད། ས་བཅད་སྒང་ལ་སྦྱར་ཡ་གཅིག་དང་འོག་ལ་སྦྱར་ཡ་གཅིག་གཉིས་ཡོད་རེད། གཉིས་ཀ་ལ་འདི་ཁྱེར་ཆོག་རེད། སྐབས་དོན་སྟོར་བར་འགྱུར་ཟེར་ཏེ། ད་གཟིགས་ཨ། ཨ་ལི་ངེད་ལ་ང་ཚོ་དེ་དགོངས་པ་རབ་གསལ་ད་ག་བཞག་ཞུ། ད་ལམ་རིམ་ཆེན་མོ་གཟིགས་དང་། ལམ་རིམ་ཆེན་མོ། ལམ་རིམ་ཆེན་མོ་གཟིགས་ཨ། 579་འོག་གི་དང་གི་ཐ་མ་དེ། རྩ་བ་ནས་བཀག་ན་དགག་བྱ་ཐམས་ཅད་ཀྱང་ཁེགས་པར་འགྱུར་རོ་བྱས། འདི་ཡང་འདུ་བས། འདི་སྒང་ལ་ས་གཅིག་བྲིས། ས་གཅིག་བྲིས། ས། ས། ཨོ་ཡ། ས་གཅིག་བྲིས་ཨ། ས། འདི་ཡང་དགག་བྱའི་གནས་མཐར་ཐུག་པའི། ད་རྒྱབ་ལོགས་སླེབས་སོང་ད། རྒྱབ་ལོགས་ལ། འདི་ཡང་དགག་བྱའི་གནས་མཐར་ཐུག་པའི། འདི་འདུག་བ་དེ། དགག་བྱའི་གནས། ག་འོ་ན་ད་གནས་འདུག་བ། གནད་འགག་ཟེར་གོ་རེད་བ། དགག་བྱའི་གནས་མཐར་ཐུག་པ་ཟེར་དུས་ད་དགག་བྱ་གི་ནང་ནས་མཐར་ཐུག་དགག་བྱའི་གནས་མཐར་ཐུག་པའི་ཕྲ་བ་ནས་ཁེགས་དགོས་རེད། དེ་མ་ཁེགས་ན་ཕྲ་བ་ནས་མ་ཁེགས་པར་ལྷག་མ་ལུས་ན་དེ་རེད་ད། རེད་སོང་། དགག་བྱ་པས། རྒྱང་འཕེན་པ་ནས་ཡ་གི་རང་རྒྱུད་པ་བར་དུ་པས་ཁོ་རང་གཅིག་གི་བསམ་བློ་བཏང་བཏང་ནས་དགག་བྱ་བཀག་གི་བཀག་གི་བཀག་གི་ཕྱིན། རང་རྒྱུད་པའི་དགག་བྱ་དེ་བཀག་ཐུབ། ཐལ་འགྱུར་བའི་དགག་བྱ་ཕྲ་མོ་དེ་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་ཡོད་པ་ཟེར་ཡ་དེ་བཀག་མ་ཐུབ་པར་ཕ་གི་ལྷག་བསྡད་པ་ཡིན་ན་ཟེར་གོ་རེད་ད། རེད་སོང་བ། སྔོན་མ་ངས་དཔེ་ཅིག་སྦྱར་ཡིན་པ། ལྟ་གྲུབ་འབྲིང་ཙམ་བཤད་པའི་སྐབས་སུ། འོག་ལ་ཡ་ཐིག་འདྲ་པོ་ཅིག་ག་རེ་ཡིན་ན་ཅིག་བྱ། ད་དེ་ལ་ཚོན་ཁྲ་གཅིག་བྱུག་གཉིས་བྱུག་ཨ་ནི་མཐུག་པོ་ཞེ་པོ་དེ་འདྲ་བྱུག་ཡ་ཡོད་རེད་བ། ད་མཐུག་པོ་དེ་གས་དེ་ཕར་ཅིག་འཁྲུད་གི་འཁྲུད་གི་གཙང་མ་བཟོ་གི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 ་མཐའ་མ་དེ་གཅིག་ལྷག་ཡ་ཅིག་ཡོད་རེད་བ། འོ་དེ་ཟེར་གོ་རེད། བྱས་ཙང་ང་དེ་ཞེ་པོ་ད་ང་ཚོ་བློ་འདི་ལ་དཔེ་མ་སྲིད། འོ་ད་འདི་མ་བྱས་ནས་དེ། དགག་བྱའི་གནས་མཐར་ཐུག་པའི་ཕྲ་བ་ནས་མ་ཁེགས་པར་ལྷག་མ་ལུས་ན་སྐྱོན་ག་རེ་འདུག་ཡོད་པའི་མཐར་ལྟུང་ཞིང་ཟེར་འདུག་བ། ཡོད་པའི་མཐའ་ཟེར་དེ་ག་རེ་ཆགས་བསྡད་ཡོད་རེད། ཡོད་པའི་མཐའ་ཟེར་དུས་རྟག་མཐའ་རེད། བདེན་གྲུབ་རང་ངོས་ནས་གྲུབ་པ། འོ་རང་ངོས་ནས་གྲུབ་པའི་མཐའ་ལ་ལྟུང་ཟེར། ད་མཐའ་གཅིག་བྱས། རྟག་མཐའ་ཡོད་མཐའ་རྟག་མཐའ་གཅིག་པ་བྱས། དངོས་པོར་མངོན་པར་ག་རེ། རྟག་མཐའ་ལ་ལྟུང་ཞིང་། རྟག་མཐའ་ལ་ལྟུང་བ་ཡིན་ན་ག་རེ་བྱེད་ཀྱི་རེད། དངོས་པོར་མངོན་པར་ཞེན་པ་སྐྱེས་པས། དེ་དངོས་པོ་ཟེར་ཡ་དེ་དགག་བྱའི་བདག་དགག་བྱའི་བདག་མངོན་པར་ཞེན་པ་ཟེར་དུས་དགག་བྱའི་བདག་འཛིན་པ། ཞེན་པ་སྐྱེས་པས། དགག་བྱའི་བདག་འཛིན་པ་དེ་ཨ་ནི་སྐྱེས་སོང་ན་ག་རེ་བྱེད་ཀྱི་རེད། སྲིད་པ་ལས་གྲོལ་བར་མི་ནུས། འོ་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད། གཅིག་སོང་ཨ། རྟག་མཐའ་ལ་ལྷུང་ན་འཁོར་བ་ལས་གྲོལ་གྱི་མི་འདུག་བ། གཅིག་བྱས། ད་འོ་དེ་ཡང་འདི་ཞུགས་ཏེ། ཧ་ཅང་ཐལ་ཆེ་ནས་དགག་པར་བྱ་བས། ད་ཡང་དཔེ་བཀག་དགོས་རེད་ཟེར་དུས་བཀག་ཚོད་མེད་པ་དཔེ་བཀག་ཅིག་བཀག་ནས་ཆ་ཚང་བཀག་བསྡད་པ་ཡིན་ན། ཡོད་ཚད་ཚང་མ་བཀག་ཡིན་ན། ཧ་ཅང་ཐལ་ཆེ་ནས་དགག་པར་བྱ་བའི་ཚོད་མི་ཟིན་པར་བཀག་ན་ནི། རྒྱུ་འབྲས་རྟེན་འབྲེལ་གྱི་རིམ་པ་སུན་ཕྱུང་ཟེར་རེད་ད། རྒྱུ་འབྲས་རྟེན་འབྲེལ་གྱི་རིམ་པ་དེ་ཨ་ནི་སུན་ཕྱུང་གི་རེད་ཟེར་ནས། ཁ་སང་ཆོས་བརྒྱུད་བཞི་ཀ་གི་མཁས་པའི་ལུང་དེ་ཚོ་དྲངས་ཡིན་པ་ཁ་སང་། འོ་ད་དེ་རེད། རྒྱུ་འབྲས་རྟེན་འབྲེལ་གྱི་རིམ་པ་སུན་ཕྱུང་བས། དེ་འདྲ་ཡིན་པ་ཡིན་ཙང་ཆད་པའི་མཐར་ལྟུང་གི་རེད་ཟེར་ཏེ་མེད་ད། ཆད་པའི་མཐའ། དེ་ལ་ལྟུང་ན་ག་རེ་ཡོད་རེད། ཆད་པའི་མཐའ་ལ་ལྟུང་ན་ག་རེ་ཡོད་རེད། ལྟ་བ་དེ་ཉིད་ཀྱིས་ཟེར་དུས་ཆད་ལྟ་དེ་ཉིད་ཀྱིས་ངན་འགྲོར་ཁྲིད་པར་བྱེད་དོ། ད་ངན་འགྲོ་ལ་སྐྱེ་འགྲོ་གི་རེད་ལབ་ད། འོ་ད་དེ་རེད། རྟག་མཐའ་གིས་འཁོར་བ་ལ་ཁྲིད། འཁོར་བ་ལ་ལྷུང་། ཆད་ལྟ་གིས་ངན་འགྲོ་ལ་ལྷུང་བྱེད་དོ། ད་འདི་བར་དུ་པེན་སིལ་གྱིས་རྟགས་རྒྱབ། འདི་བར་དུ་བྱས། འགྲིག་སོང་ངས། འོ་ཡ། ད་འདི་ནས་ཚུར་ཡིན་ད། ཡང་ངས་ཡང་ད་ཤོག་གུ་བཀྲམ་པ་དེ་གཟིགས་ཡ། ཤོག་གུ་བཀྲམ་པ་དེ། འོ་དེ་རེད་ད། བཞི་པ། དགག་བྱ་ཕྲ་མོ་ནས་མི་ཁེགས་ན། ཨ་ལས། ད་འདི་འོ་རེད་ད། ཁྱད་པར་མི་འདུག་ལུང་འདི་ཡར་སྦྱར་རེ་གཅིག་མར་སྦྱར་རེ་གཅིག་གཉིས་ཀ་ལ་ཕན་གོ་བ་དེ་ཡིན་ཙང་། བཞི་པ། དགག་བྱ་ཕྲ་མོ་ནས་མི་ཁེགས་ན་འཁོར་བ་ལས་མི་གྲོལ་བ་ནི། དབུ་དགོངས་ལས། དེ་ངོས་མ་ཟིན་པར་རིགས་པས་དགག་བྱ་བཀག་ཀྱང་ཞེས་པ་ནི་སྐབས་དོན་སྟོར་བར་འགྱུར་བའི་ཕྱིར་རོ། ད་འདི་སྐབས་དོན་སྟོར་བར་འགྱུར་ཟེར་དེ་སྒང་གི་ས་བཅད་ལ་སྦྱར་ཡོང་དུས་རྟག་ཆད་ཀྱི་མཐའ་གཉིས་སྤངས་པའི་དབུ་མ་རྟོགས་ཐུབ་ཀྱི་མ་རེད་བྱས། འོག་གི་ས་བཅད་ལ་སྦྱར་ཡོང་དུས་ཐར་པ་ཐོབ་ཐུབ་ཀྱི་མ་རེད་ཟེར་སྦྱར། ད་འདི་ནས་དེའི་དགོངས་དོན་ཡང་ལམ་རིམ་ཆེན་མོ་ཤོག་གྲངས་580་ལས། འདི་ཡང་དགག་བྱའི་གནས་མཐར་ཐུག་པའི་ཕྲ་བ་ནས་མ་སྐྱེས་པ་ལྷག་མ་ལུས་ན་ནས་ལྟ་བ་དེ་ཉིད་ཀྱིས་ངན་འགྲོར་ཁྲིད་པར་བྱེད་དོ་ཞེས་དང་། དེའི་ཁུངས་ཀྱང་དབུ་མ་རིན་ཆེན་ཕྲེང་བ་ལས། མེ་འབར་བ་ནི་ངན་འགྲོར་འགྲོ་ཞེས་སུ་གསུངས་པ་དེའོ། གཞན་ཡང་ལམ་རིམ་དེབ་ཤོག་ལས། གཉིས་པ་ལ་གསུམ། ཉོན་མོངས་ཅན་གྱི་མ་རིག་པ་ངོས་བཟུང་བ། དེས་འཁོར་བ་འཁོར་བའི་རྩ་བ་བསྟན་པ། བདག་འཛིན་དེ་སྤོང་བར་འདོད་པས་བདག་མེད་ཀྱི་ལྟ་བ་བཙལ་བའོ། དང་པོ་ནི་ཤོག་གུ་གཉིས་པའི་གི་ཐིག་ཕྲེང་དང་པོ། ད་ངས་འདི་བར་དུ་དེ་ཡང་འདི་ཅིག་ཞུས་བཞག་རྣམ་པ་ཚོ་ལ་ཕན་འགྲོ་གི་རེད་བ། ནམ་རྒྱུན་མཁྱེན་མཁན་ཚོ་ལ་ཁྱད་ཀྱི་མ་རེད། མ་མཁྱེན་ཕན་གྱི་རེད་བ། སྤྱིར་བཏང་ལམ་རིམ་ཆེན་མོ་དང་ལམ་རིམ་འབྲིང་གཉིས་ཀ་སྟོང་ཉིད་ཀྱི་ལྟ་བ་གཏན་ལ་ག་ས། ལམ་རིམ་ལྷག་མཐོང་། ལམ་རིམ་ཆེན་མོའི་ནང་ལ་ཡོད་པའི་ལྷག་མཐོང་དེ་ལ་ལྷག་མཐོང་ཆེན་མོ་ཟེར་གྱི་རེད། ལམ་རིམ་འབྲིང་གི་ནང་ལ་ཡོད་པའི་ལྷག་མཐོང་དེ་ལ་ལྷག་མཐོང་ཆུང་ངུ་ཟེར་གྱི་རེད། རྗེ་ཡི་གསུང་ལྷག་མཐོང་ཆེན་པོ་དང་ཆུང་ངུ་གཉིས་ཀ་རྗེ་ཡི་གསུང་ལྟ་བ་གཏན་ལ་འབེབས་པ་བསམ་གྱིས་མི་ཁྱབ་པ་རེད། ཡིན་ན་ཡང་དེ་གཉིས་ཀྱི་ནང་ནས་ཀྱང་། ཁོང་གཉིས་ལ་ཡང་སྔ་ཕྱི་སུ་རྩོམ་པ་རེད་ལབ་ན། ལམ་རིམ་འབྲིང་འདི་ཕྱིས་སུ་བརྩམས་པ་རེད། དེ་ཡིན་ཙང་ལམ་རིམ་ཆེན་མོའི་གི་ནང་ལ་ཅུང་ཟད་ནོར་བ་དེ་ལམ་རིམ་འབྲིང་གི་སྐབས་ལ་ཨ་ནི་བཟོ་བཅོས་གནང་ཡོད་རེད། དེ་འདྲ་ཡིན་ཙང་ལམ་རིམ་ཆེན་པོ་ལས་ཀྱང་འབྲིང་དེ་ཡང་ག་རེ་ཟེར་གྱི་རེད། གལ་ཆེ་བ་ཟེར་ན་ཡང་འདྲ། རྩ་འཛིན་ཆེ་བ་འདྲ་བོ་ཅིག་གནང་སྲོལ་དེ་འདྲ་འདུག་བ། འོ་ད་དེ་འདྲ་རེད་ད། བྱས་ཙང་ལམ་རིམ་འབྲིང་འདི་ཞེ་དྲག་ཡག་པོ་ཡོད་རེད་དེ། ད་འདི་ནས་མར་བྱས་ད་འདི་རེད། ད་འདི་འདུག་བ། ད་ག་བ་རེད་སོང་ཡ། བཙལ་བའོ། དང་པོ་ནི། ཤོག་གུ་གཉིས་པའི་ཐིག་ཕྲེང་དང་པོ་ད་ད་བཀྲམ་བཞག་པ་དེ། དང་པོ་ནི། རྒྱལ་བས་ཆགས་སོགས་ཉོན་མོངས་གཞན་གྱི་གཉེན་པོར་གསུངས་པ་ནི་ཕྱོགས་རེའི་གཉེན་པོ་ཡིན་ལ། མ་རིག་པའི་གཉེན་པོར་གསུངས་པ་ནི། འོ་ད་དེ་བྱས་ཙང་ཀ་རྗེ་རིན་པོ་ཆེ་གི་ལམ་རིམ་འབྲིང་པོ་ནང་ལ་འདི་ཤུགས་ཆེན་པོ་གསུང་གི་འདུག་བ། ལམ་རིམ་ཆེན་མོ་ནང་ལ་གསལ་པོ་མི་འདུག་བ། འདི་མ་གཏོགས་མི་འདུག་བ། ག་རེ་ཟ། ད་གིན་ཚིག་འདི་མ་གཏོགས་མེད་བ། དེ་ལ་དགག་བྱའི་མི་འདྲ་བའི་ཁྱད་པར་ནི་མཐའ་ཡས་ཀྱང་། དགག་བྱ་མདོར་བསྡུས་པའི་རྩ་བ་ནས་བཀག་ན་དགག་བྱ་ཐམས་ཅད་ཁེགས་པར་འགྱུར་རོ་ཟེར་དེ་མ་གཏོགས་མི་འདུག་བ། ད་དེ་མར་གསལ་རུ་བཏང་ཡོང་དུས་ལམ་རིམ་འབྲིང་ནང་ལ་འོ་འདི་གི་དེ་གསུངས་ད། དང་པོ་ནི་ཟེར། རྒྱལ་བས་ཆགས་སོགས་ཉོན་མོངས་གཞན་གྱི་གཉེན་པོ་གསུངས་པ་ནི་ཕྱོགས་རེའི་གཉེན་པོ་རེད། མ་རིག་པའི་གཉེན་པོར་གསུངས་པ་ནི་མཐའ་དག་གི་གཉེན་པོ་རེད། ཉོན་མོངས་ཐམས་ཅད་ཀྱི་དགག་བྱ་འཛིན་པའི་བློ་ཐམས་ཅད་ཀྱི་གཉེན་པོར་འགྲོ་བ་རེད་ད། རེད་སོང་ཨ། མ་རིག་པའི་གཉེན་པོར་གསུངས་པ་ནི་མཐའ་དག་གི་གཉེན་པོར་འགྱུར་བས། མ་རིག་པ་ནི་ཉེས་སྐྱོན་ཐམས་ཅད་ཀྱི་གཞི། གཞི་ཟེར་དུས་རྩ་བ་རེད་བ། གཞི་ཡིན་ཏེ་ཚིག་གསལ་ལས། སངས་རྒྱས་རྣམས་ཀྱི་མདོ་ཡི་སྡེ་སོགས་བདེན་པ་གཉིས། ག་ས་མ་རེད། ཚིག་གསལ་གྱི་རྩ་ཚིག་རེད། སངས་རྒྱས་རྣམས་ཀྱི་མདོ་ཡི་སྡེ་སོགས་བདེན་པ་གཉིས་ཏེ་བསྟན་པ་རྣམ་པ་དགུ་ཞེས་པ་ནི་མ་རིག་པ་ངོས་ཟིན་པ་ཤིན་ཏུ་གལ་ཆེའོ་ཞེས་གསུངས་པ་ལྟར་རོ། དེ་རེད། ད་དེ་བཞག་ད་དེ་ནས་དེའི་གཞུག་གུ་དེ་ལ་ཡ་ད་ལྔ་པ་འདི་དང་ལྔ་པ། ད་ལྔ་པ་འདི་ལ་དེ་ཞུ་བ། ཡིན་ནོ་ཞེས་གསུངས་བྱས། དེ་ཞུ་བ་ད་ལམ་རིམ་ཆེན་མོ་གི་ཚིག་འདི། འོ་དེ་རེད། ཏག་ཏག་རེད། ད་དེ་ནས་ལྔ་པ་འདི་ད། ད་ཤོག་གུ་ཟེར་ཡ་ཤོག་གུ། ལྔ་པ། དེས་ན་གྲུབ་དོན་དགག་བྱ་ངོས་ཟིན་དགོས་པར་ཐག་བཅད་པ་དེ་རེད་ད། དེས་ན་གྲུབ་དོན་དགག་བྱ་ངོས་ཟིན་དགོས་པར་ཐག་བཅད་པ་ནི། སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་ནི་དབུ་མའི་དོན་ཡིན་ཏེ། དབུ་མ་རྩ་ཤེས་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཞེས་གསུངས་པ་ལྟར་ཡིན་ལ། དེ་ལྟ་བུའི་དབུ་མའི་ལམ་གཏན་ལ་འབེབས་པ་ལ་དགག་བྱ་མཐའ་གཉིས་མ་བཀག་པར་དབུ་མའི་དོན་གཏན་ལ་འབེབས་མི་ནུས། དེ་བས་ན་དགག་བྱ་མཐའ་གཉིས་འགོག་དགོས། དགག་བྱ་མཐའ་གཉིས་ནི་མདོ་འོད་སྲུང་ལེའུ་ལས། འོད་སྲུང་ཡོད་ཅེས་བྱ་བ་ནི་མཐའ་གཅིག་གོ། མེད་ཅེས་བྱ་བ་ནི་མཐའ་གཉིས་སོ། མཐའ་དེ་གཉིས་དང་བྲལ་བ་ནི་དབུ་མའི་ལམ་མོ། འདི་རྟགས་ཅིག་བརྒྱབ་དང་བློ་འཛིན་ཅིག་བྱས་ན་ཡག་པོ་འདུག་བ། ཡོད་ཅེས་བྱ་བ་ནི་མཐའ་གཅིག་གོ། མེད་ཅེས་བྱ་བ་ནི་མཐའ་གཉིས་སོ། དེ་གཉིས་དང་བྲལ་བ་ནི་དབུ་མའི་ལམ་མོ། འོ་ད། དབུ་མའི་ལམ་ཞེས་པའི་ཚིག་མདོ་ཡིས་བསྟན་པ་དེ་དེ་རེད་དོ། དབུ་མའི་ལམ་མོ་ཞེས་གསུངས་པ་ལྟར། ཚོན་ཁྲ་རྒྱག་སྟེ་བློ་འཛིན་བྱེད་ཐུབ་ན་འདི་སྣང་། ཞེས་གསུངས་པ་ལྟར། མཐའ་དང་པོ་སྐུར་འདེབས་ཀྱི་མཐའམ་མེད་མཐའ་དང་། མཐའ་གཉིས་པ་སྒྲོ་འདོགས་ཀྱི་མཐའམ་ཡོད་མཐའ་གཉིས་ཡིན། དེ་གཉིས་འགོག་དགོས་པའི་རྒྱུ་མཚན་ཡང་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བར། མེད་པ་བ་ནི་ངན་འགྲོར་འགྲོ། ཡོད་པ་བ་ནི་བདེ་འགྲོར་འགྲོ། ཡང་དག་ཇི་བཞིན་ཡོངས་ཤེས་ཕྱིར། གཉིས་ལ་མི་བརྟེན་ཐར་པར་འགྱུར། འདི་བློ་འཛིན་བྱས་ན་ཡག་པོ་ཡོད་རེད། སྟོང་ཉིད་གཏན་ལ་འབེབས་པའི་དགོས་པ་འདི་བསྟན་གྱི་འདུག་བ། འདི་རེད་བ། མེད་པ་བ་ནི་ངན་འགྲོར་འགྲོ། ཡོད་པ་བ་ནི་བདེ་འགྲོར་འགྲོ། ཡང་དག་ཇི་བཞིན་ཡོངས་ཤེས་ཕྱིར། གཉིས་ལ་མི་བརྟེན་ཐར་པར་འགྱུར། དཔེ་ཡག་པོ་འདུག་གཉིས་ལ་མི་བརྟེན་ཟེར་དུས་དབུ་མ་རེད་བ། དབུ་མ་ལ་བརྟེན་ན་ཐར་པ་ཐོབ་ཀྱི་རེད་གསུངས་སོང་ང་། ཐར་པར་འགྱུར་ཞེས་གསུངས་པ་ལྟར། མེད་མཐར་ལྟ་བ་སྟེ། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་སུ་ཡོད་བཞིན་དུ་དེ་ལ་ཡིད་མི་ཆེས་ཤིང་མེད་པར་ལྟ་བའི་དབང་གིས་སྡིག་ལས་ལ་སྤྱོད་ནས་ངན་འགྲོར་སྐྱེ་བར་འགྱུར་ལ། ཡང་ཡོད་མཐར་ལྟ་བ་སྟེ། སྐྱེ་བ་སྔ་ཕྱི་ཡོད་ཀྱང་དེ་ལ་ལྷག་པར་སྒྲོ་བཏགས་ཏེ་རང་བཞིན་གྱིས་མེད་བཞིན་དུ་ཡོད་པར་ལྟ་བའི་དབང་གིས་བདག་འཛིན་སྐྱེ་ལ། དེའི་དབང་གིས་འཁོར་བའི་བདེ་འགྲོ་འཕེན་བྱེད་ཀྱི་དགེ་བའི་ལས་བསགས་ཏེ་བདེ་འགྲོར་སྐྱེས་ཏེ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟམ་མི་ཆད་པར་མྱོང་བ་ཡིན། དེ་བས་ན་དགག་བྱ་མཐའ་གཉིས་ངེས་པར་འགོག་དགོས་ལ། དེ་འགོག་པར་ཡང་དགག་བྱ་དེ་གཉིས་ཀྱི་རྟག་པ་མཐའ་གསུམ་གྱི་གྲུབ་ཚད། ཚིག་འདི་བེད་སྤྱོད་བཏང་འདུག་བ་དེ། རྟག་པ་མཐའ་གསུམ་གྱི་གྲུབ་ཚད་ལེགས་པར་ངོས་འཛིན་དགོས་ཏེ། དེ་ངོས་མ་འཛིན་ན་ཆད་མཐའ་མེད་པ་དང་རང་བཞིན་གྱིས་མེད་པ་གཉིས་གཅིག་ཏུ་བཟུང་བ་དང་། རྟག་མཐའ་རང་བཞིན་གྱིས་ཡོད་པ་དང་སྤྱིར་ཡོད་པ་གཉིས་གཅིག་ཏུ་བཟུང་ནས་ནམ་ཞིག་དགག་བྱ་འགོག་པར་རྩོམ་པ་ན་དགག་བྱའི་མཚམས་ཏག་ཏག་ངོས་བཟུང་མ་ཐུབ་པར། ཆད་མཐའ་མེད་པ་འགོག་པའི་ཚེ་རང་བཞིན་གྱིས་མེད་པ་ཡང་འགོག་པ་དང་། ཡང་རྟག་མཐའ་རང་བཞིན་གྱིས་ཡོད་པ་འགོག་པའི་ཚེ་སྤྱིར་ཡོད་པ་ཡང་འགོག་སྟེ། མཐའ་གཉིས་སྤངས་པའི་དབུ་མའི་ལམ་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་མ་རྟོགས་པའི་ཕྱིར། དེས་ན་དགག་བྱ་མཐའ་གཉིས་དེ་ལེགས་པར་ངོས་འཛིན་དགོས་པ་ཤིན་ཏུ་གལ་ཆེ་བར་གྲུབ་སྟེ། ལམ་རིམ་ཆེན་མོ་ལས། དེའི་ཕྱིར་དགག་བྱ་ལེགས་པར་ངོས་ཟིན་པ་གལ་ཆེ་སྟེ། འདི་ངོས་མ་ཟིན་ན་ཡང་ན་རྟག་མཐའ་དང་ཡང་ན་ཆད་མཐའ་གདོན་མི་ཟ་བར་སྐྱེ་བའི་ཕྱིར་རོ་ཞེས་དང་། ལམ་འབྲིང་ལས། འདི་ལ་ངེས་པ་དམིགས་ཕྱེད་པར་རྙེད་པ་ཤིན་ཏུ་གལ་ཆེ་སྟེ། དེ་ལྟར་མ་ཤེས་ན་ནི་ལྟ་བ་གཏན་ལ་འབེབས་པའི་དུས་སུ་ལྷན་སྐྱེས་ཀྱི་མ་རིག་པས་ཇི་ལྟར་བཟུང་བའི་དོན་མེད་པར་གཏན་ལ་འབེབས་པ་གཙོ་བོར་བཟུང་ནས། དེའི་ཡན་ལག་ཏུ་ཀུན་བརྟགས་ཀྱི་འཛིན་པའི་ཡུལ་རྣམས་སུན་འབྱིན་པ་མི་ཤེས་པར་ལྷན་སྐྱེས་ཀྱི་མ་རིག་པའི་འཛིན་སྟངས་སུན་འབྱིན་པ་དོར་ནས་བདག་གཉིས་འགོག་པ་ན། སྔར་བཤད་པ་དང་བདག་གཉིས་ཟེར་དུས་གང་ཟག་གི་བདག་དང་ཆོས་ཀྱི་བདག། བདག་གཉིས་འགོག་པ་ན་སྔར་བཤད་པ་ལྟར་གྱི་གྲུབ་མཐའ་སྨྲ་བ་ན། སྔར་བཤད་པ་ལྟར་གྱི་གྲུབ་མཐའ་སྨྲ་བ་ཟེར་དུས་རང་རྒྱུད་པ་མན་ཆད་ཀྱི་ཕྱི་ནང་གི་གྲུབ་མཐའ། སྨྲ་བ་རྣམས་ཁོ་ནས་རྟག་པ་རྣམས་བཀག་པས་བདག་མེད་ཙམ་ཞིག་གཏན་ལ་འབེབས་པས་བསྒོམ་པའི་ཚེ་ཡང་དེ་ཙམ་ཞིག་བསྒོམ་དགོས་ཏེ། ལྟ་བས་གཏན་ལ་ཕབ་པ་ནི་བསྒོམ་པའི་དོན་དུ་ཡིན་པའི་ཕྱིར་རོ། དེའི་ཕྱིར་སྒོམ་ནི་མངོན་དུ་གྱུར་པ་དང་གོམས་པ་དེ་མཐར་ཐུག་ན་ཡང་དེ་ཙམ་ཞིག་ཏུ་ཟད་ལ། དེ་ལྟར་ཀུན་བརྟགས་ཀྱི་འཛིན་པས་བཏགས་པ་ཙམ་གྱིས་བདག་ཉིད་མེད་པར་མཐོང་བས་ལྷན་སྐྱེས་ཀྱི་ཉོན་མོངས་རྣམས་ལྡོག་པར་འདོད་ན་ཧ་ཅང་ཐལ་ཏེ། འཇུག་པ་ལས། ཨ་ཡ། ཤོག་གུ་གསུམ་པ་ཐིག་ཕྲེང་དང་པོ་གཟིགས་ཨ། འདི་རེད། ད་གཟིགས་ཨ། དབུ་མ་འཇུག་པ་ནང་ལ་ཚིག་འདི་འདྲ་ཡག་པོ་ཅིག་ཡོད་རེད། བདག་མེད་ཅིག་རྟོགས་པའི་སྐབས་ལ་དབུ་མ་ཐལ་འགྱུར་བས་བཤད་པའི་དགག་བྱ་ཕྲ་མོ་ནས་བཀག་པས་རང་བཞིན་མེད་པའི་བདག་མེད་རྟོགས་དགོས་རེད། བདག་མེད་རྟོགས་ཀྱི་ཡིན་ལབ། བཀག་ཡག་གི་དགག་བྱ་དེ་རང་རྒྱུད་པ་མན་ཆད་ཀྱིས་བཤད་བཞག་པའི་དགག་བྱ། ལྷག་པར་དུ་ཕྱི་རོལ་པས་ཀྱིས་བཤད་པའི་རྟག་གཅིག་རང་དབང་ཅན་གྱི་བདག་བཀག་ནས་ཨ་ནི་འགྲིག་གི་མ་རེད་གསུངས་ཏེ། བདག་མེད་རྟོགས་ཚེ་ཟེར། བདག་མེད་རྟོགས་པ་དེའི་ཚེ། རྟག་པའི་བདག་སྤོང་ཞིང་ཟེར། རྟག་གཅིག་རང་དབང་ཅན་གྱི་བདག་སྤོང་ཞིང་ཟེར། དེ་འདྲ་བྱས་ན་འགྲིག་གི་མ་རེད། འདི་ནི་ཟེར་དུས་རྟག་གཅིག་རང་དབང་ཅན་གྱི་བདག་འདི་ནི་ངར་འཛིན་རྟེན་དུའང་མི་འདོད། ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་ལ་མི་འདུག་ལབ་པ་རེད། ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་ལ་ང་ཙམ་མ་གཏོགས་ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་དེ་མི་འདུག་ལབ་ད། མི་འདོད་པ། དེའི་ཕྱིར། རྒྱུ་མཚན་དེ་འདྲས་སོང་ཙང་བདག་མེད་ཤེས་པས་བདག་ལྟ་བ། ཅིས་ཀྱང་སྦྱིན་ཞེས་སྨྲ་བ་ཤིན་ཏུ་མཚར། རྟག་གཅིག་རང་དབང་ཅན་གྱི་བདག་མེད་པ་དེ་ཤེས་ནས་བདག་འཛིན་ལྷན་སྐྱེས་སྤངས་ལབ་པ་ཡིན་ན། དཔེ་ཡ་མཚན་པོ་རེད་ལབ་ད། དེ་ཕྱིར་བདག་མེད་ཤེས་པས་བདག་ལྟ་བ། ཅིས་ཀྱང་སྦྱིན་ཞེས་སྨྲ་བ་ཤིན་ཏུ་མཚར། མའོ་མཚར་ར་མཚར། ཡ་མཚན་པོ་རེད། ངོ་མཚར་ཆེན་པོ་རེད་ཞེས་གསུངས་ཤིང་། འགྲེལ་པ་ལས་ཀྱང་། ཁྱོད་རང་ག་རེ་ཟེར་གྱི་ཡོད། བདག་མེད་རྟོགས་ཀྱི་ཡིན་ལབ། ཡང་བཀག་ཡག་དེ་རྟག་གཅིག་རང་དབང་ཅན་གྱི་བདག་བཀག་ཡིན་ལབ་ན། རྟག་གཅིག་རང་དབང་ཅན་གྱི་བདག་ཡོད་མ་རེད་ཧ་གོ་ཡ་དེ་གི། དགག་བྱ་ཕྲ་མོ་རང་བཞིན་མེད་པའི་བདག་མེད་ཟེར་དེ་ག་བ་ཧ་གོ་གི་རེད། དེ་འབྲེལ་མེད་རེད་ཤག་ཁྱོད་རང་གི་ཤེས་ཡ་དང་ཨ་ནི་བཀག་དགོས་ཡ་གཉིས་དེ་མ་བཀག་པ་འབྲེལ་མེད་རེད་ཤག་གསུངས་ཏེ། ཕན་ཚུན་འབྲེལ་བ་མེད་པའི་དོན་དེ་ཉིད་དཔེ་ཡི་སྒོ་ནས་གསལ་བར་བྱ་བའི་ཕྱིར་བཤད་པ། དཔེར་ན། རང་ཁྱིམ་རྩིག་ཕུག་སྦྲུལ་གནས་མཐོང་བཞིན་དུ། སོ་སོའི་གི་ཁྱིམ་ཚང་ནང་ལ་སོ་སོ་གི་སྡོད་ས་གི་ཁང་པ་ནང་ལ་རྩིག་པ་ཅིག་ཡོད་རེད། རྩིག་པའི་ནང་ལ་སྦྲུལ་ཡོད་རེད། ད་ཕ་གི་ལ་ཡ་སྦྲུལ་ཆུང་ཆུང་ཅིག་དེ་འདྲའི་ཡོད་པ་བྱས་ནས་ཞེད་སྣང་སྐྱེས་བསྡད་པའི་སྐབས་ལ། དེ་འདྲའི་གི་སྦྲུལ་གྱི་ཞེད་སྣང་དེ་མེད་པ་བཟོ་ཡ་ལ། སྦྲུལ་མི་འདུག་ཟེར་ནས་སྦྲུལ་མེད་པ་ཨ་ནི་ཅིག་གི་ཐོག་ནས་སྦྲུལ་མེད་པ་བཟོས་ནས་ཨ་ནི་ཞེད་སྣང་དེ་མེད་པ་བཟོ་བ་རེད། ཕ་གི་ལ་ཡ་སྦྲུལ་མེད་པ་བཟོས་ནས་ཞེད་སྣང་དེ་མེད་པ་བཟོ་རྒྱུའི་ཚབ་ལ་ཨ་ནི་གླང་ཆེན་ཡོད་མ་རེད་ལབ་ན་ཁྱད་མཚར་ཆགས་མ་རེད་པས་ཟེར་ད། རང་ཁྱིམ་རྩིག་ཕུག་སྦྲུལ་གནས་མཐོང་བཞིན་དུ། འདི་ན་གླང་ཆེན་མེད་ཅེས་དོགས་བསལ་ཏེ། གླང་ཆེན་ཡོད་མ་རེད་ཞེས་པའི་ཚིག་གིས་སྦྲུལ་ཡོད་རེད་བསམ་པའི་དོགས་པ་བཀག་ཡག་གི་སྐད་ཆ་བཤད་ན་དེ་འབྲེལ་མེད་རེད་བ་ཟེར་ད། ཕན་ཐོགས་ཡོད་མ་རེད། འདི་ན་གླང་ཆེན་མེད་ཅེས་དོགས་བསལ་ཏེ། སྦྲུལ་གྱི་འཇིགས་པ། སྦྲུལ་གྱི་ཞེད་སྣང་། སྦྲུལ་གྱི་འཇིགས་པ་སྤོང་བར་བྱེད་པ་ནི་ཀྱེ་མ་བཞིན་གྱི་རྣམ་བུར་གྱུར་ཉིད་དོ། རྣམ་བུར་ཟེར་དུས་གད་མོ་ཤོར་ཡ་བཞད་གད། མི་གཞན་དག་གི་ཨམ་ཅོག་གོ་མིག་གིས་མཐོང་ན་གད་མོ་ཤོར་ཡ་རེད་ཟེར་ད། ད་དོན་དག་མདོར་བསྡུས་ན། རང་རྒྱུད་པ་མན་ཆད་ཀྱིས་གྲུབ་མཐས་སྒྲོ་བཏགས་པའི་བདག་བཀག་ནས་ཐལ་འགྱུར་བའི་གི་བདག་ཐལ་འགྱུར་བས་བཤད་པའི་བདག་འཛིན་བཀག་ལབ་པ་ཡིན་ན་གད་མོ་ཤོར་ཡ་རེད་ལབ་ད། ཞེས་གསུངས་ཏེ། འདི། ཞེས་གསུངས། ད་འདི་གང་ཟག་གི་བདག་མེད་ལ་སྦྱར་རོ། ཆོས་ཀྱི་བདག་མེད་ལ་ཡང་གཅིག་པ་རེད་ལ། འདི་གང་ཟག་གི་བདག་མེད་ལ་གསུངས་ཀྱང་ཆོས་ཀྱི་བདག་མེད་ལ་ཡང་མཚུངས་ཏེ། བདག་མེད་རྟོགས་ཚེ་ཀུན་བརྟགས་བདག་སྤོང་ཞིང་། ད་དེ་སྦྱར་འདུག་བ། དཔེ་དེ་སྦྲུལ་གྱི་དཔེ་དེ་ལ་ཀུན་བརྟགས་རེད་བ། བདག་མེད་རྟོགས་ཚེ་ཀུན་བརྟགས་བདག་སྤོང་ཞིང་། འདི་ནི་མ་རིག་རྟེན་དུའང་མི་འདོད་པ། ད་འདི་ཐོས་པ་ལས་ཤ་བསུབ་པ། དེ་ཕྱིར་བདག་མེད་ཤེས་པས་བདག་སྤོང་ཞིང་། འདི་ནི་མ་རིག་རྟེན་དུའང་མི་འདོད་པ་ཟེར་དེ་ཡང་བསྐྱར་སླེབས་འདུག་བ། བསུབ་ཤོག་དེ། ཚིག་གཉིས་དེ་བསུབ་པ་ཐོས་པ་རེད་ཤག་འདི་ནི་མ་རིག་རྟེན་དུའང་མི་འདོད་པ། ད་འདི་ནས་མར་ཀློག་གིན་ད། དེ་ཕྱིར་བདག་མེད་ཤེས་པས་མ་རིག་པ། ཅིས་ཀྱང་སྦྱིན་ཞེས་སྨྲ་བ་ཤིན་ཏུ་མཚར་ཟེར། ད་དོན་དག་མདོར་བསྡུས་ན། སྦྲུལ་ཡོད་མ་རེད་བསམ་པའི་དོགས་པ་བཀག་ཡ་ལ་གླང་ཆེན་ཡོད་མ་རེད་ཟེར་ནས་ཤེས་སོང་ན་ཕན་གྱི་མ་རེད་ལབ་པ་ནང་བཞིན། རང་རྒྱུད་པ་མན་ཆད་ཀྱིས་ཨ་ནི་བདག་བཀག་པ་ལ་བརྟེན་ནས་ཐལ་འགྱུར་བས་བཤད་པའི་མ་རིག་པ་བཀག་པ་རེད་ལབ་ན། ཡ་མཚན་པོ་རེད་གསུངས་རེད་ད། ཅིས་ཀྱང་སྦྱིན་ཞེས་སྨྲ་བ་ཤིན་ཏུ་ཞེས་སྦྱོར་རོ་ཞེས་དང་། ལེགས་བཤད་སྙིང་པོ་ལས། དེས་ན་མ་དཔྱད་པའི་ལྷན་སྐྱེས་ཀྱི་བདག་འཛིན་ཡུལ་དང་བཅས་པ་རིགས་པའི་དགག་བྱ་གཙོ་བོ་ཡིན་པ་དང་ཞེས་གསུངས། དེས་ན་སྟོང་ཉིད་རྟོགས་པ་ལ་ཐོག་མར་སྟོང་ཉིད་ཀྱི་དགག་བྱ་དེ་ཇི་ལྟར་ཡིན་པ་ལེགས་པར་ངོས་ཟིན་དགོས་པར་ཐག་ཆོད་པ་ཡིན་ནོ། ད་འགྲིག་སོང་བ། ད་ས་བཅད་ལྔ་གི་སྤྱི་བཤད་ཚར་རེད། ད་ད་དུང་ང་ཚོ་དོགས་གཅོད་བྱེད་དུས་སེ་རུ་ད། སྐར་མ་50ཅིག་འདུག་ངས་དོགས་གཅོད་བྱེད་ཀྱི་ཡིན་ད། ད་ཁྱེད་རང་ཚོ་སང་ཉིན་ཡིན་གཅིག་མིན་གཅིག་རྩོད་པ་དེ་རྒྱབ་ཤོག་བ་དེ། ད་དེ་ནས་མ་ཤོག་གུ་དེ་མུ་མཐུད་ནས་གཟིགས་ཨ། གཉིས་པ་སྐབས་འདིར་དོགས་གཅོད་ལ་གསུམ་ས། སྐབས་འདིར་རེད་ད། གཉིས་པ་སྐབས་འདིར་དོགས་གཅོད་ལ་གསུམ། དབུ་དགོངས་སུ་དགག་བྱའི་སྤྱི་ཞེས་པའི་དོན་ལ་དཔྱད་པ། ད་ད་གིན་ལབ་ཡིན་པ། དབུ་མ་དགོངས་པ་རབ་གསལ་ནང་ལ་དགག་བྱའི་སྤྱི་ཟེར་ཞིག་འདུག་བ། འོ་འདི་གི་དོན་དག་དཔྱད་པ། དེ་ནས་དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་བདེན་འཛིན་ཞེས་སོགས་ལ་དཔྱད་པ། དགག་བྱ་ངོས་འཛིན་ཚུལ་ལ་དཔྱད་པའོ་ཟེར་ས་བཅད་གསུམ་ཡོད་ད། ཁྱེད་རང་ཚོ་རྟགས་གསལ་བཏང་གི་ཡིན་ན་དོགས་གཅོད་གསུམ་རེད། ད་གསུམ་གྱི་ནང་ནས་ད་རིང་དང་པོ་དེ་གཅིག་བསླབ་བཞག་ན། དང་པོ་ནི། དབུ་དགོངས་དེབ་ཤོག་159ལས། བཏགས་པའི་དངོས་པོ་སྟེ་དགག་བྱའི་སྤྱི་ལེགས་པར་བློ་ལ་མ་ཤར་ན་དགག་བྱ་དེ་མེད་པར་ལེགས་པར་འཛིན་མི་ནུས་པར་གསུངས་པས། མེད་རྒྱུའི་བདེན་གྲུབ་དང་གང་གིས་སྟོང་པའི་དགག་བྱའི་རྣམ་པ་བློ་ཡུལ་དུ་ཇི་ལྟ་བ་ཞིག་མ་ཤར་ན་བདེན་མེད་དང་སྟོང་པའི་ངོ་བོ་ལེགས་པར་ངེས་པ་མི་སྲིད་དོ་ཞེས་དང་། དེ་བཞིན་དུ་ལམ་རིམ་ཆེན་མོ་དེབ་ཤོག་ལས། དཔེར་ན་གང་ཟག་དེ་མི་འདུག་ཅེས་པ་ནི། དེའི་དངོས་མེད་འཛིན་མ་ཡིན་ཞེས་གསུངས་པའི་ཕྱིར་རོ་ཞེས་གསུངས་པའི་ཐད། ད་འདི་བར་དུ་ལུང་བྱས། དེའི་ཁ་ཐུག་ལ། ད་དོགས་གཅོད་ཡོད། དོགས་གཅོད་ག་རེ་འདུག་ལབ་ན་དོགས་གཅོད་བྱེད་དགོས་ཏེ། དགེ་ལྡན་པའི་མཁས་གྲུབ་མང་ཆེ་བས། དགག་བྱའི་སྤྱི་ཞེས་པ་དེ་དགག་བྱའི་དོན་སྤྱི་ལ་འཇོག་པས་དེ་ལ་འོ་ན་ཟེར། ད་རྟགས་གསལ་བཏང་སོང་ད་ཡ། ད་གིན་ག་རེ་རེད་སོ་སོ། དགག་བྱའི་སྤྱི་དེ་ལེགས་པར་བློ་ལ་མ་ཤར་ན་དགག་བྱ་དེ་མེད་པའི་མེད་དགག་སྟོང་ཉིད་དེ་བློ་ལ་ཤར་གི་མ་རེད་གསུངས་ཨ་སོང་། ད་འདི་དགག་བྱའི་སྤྱི་དེ་དོན་སྤྱི་ཡིན་ཟེར་ཨ་སོང་། འོ་ཡ། ད་དགག་བྱའི་སྤྱི་ལེགས་པར་བློ་ལ་མ་ཤར་ན་འགྲིག་གི་མ་རེད། ལེགས་པར་བློ་ལ་ཤར་དགོས་རེད་ཟེར་དུས་དགག་བྱའི་དོན་སྤྱི་བློ་ལ་ཤར་དགོས་རེད་ལབ་རེད་བ། ཡ། དགག་བྱའི་སྤྱི་དེ་ལེགས་པར་བློ་ལ་ཤར་དགོས་ཞེས་པ་དེ། དགག་བྱའི་དོན་སྤྱི་དེ་ལེགས་པར་བློ་ལ་ཤར་དགོས་ཞེས་པ་ཡིན་པར་ཐལ། འདོད་རེད་བ། ཐག་ཆོད་སོང་བ། ད་ག་ཡིན་པ། ད་གཞི་ནས་འདས། དེ་ལ་འོ་ན་ཟེར་རྟགས་གསལ་གཉིས་ཡོད། རྟགས་གསལ་གཉིས། དང་པོ་རྟགས་གསལ་ལས་སླ་སྟེ། གཞི་དེར་ཤིང་མེད་པར་འཛིན་པ་ལ། ཤིང་མེད་པ་མེད་དགག་ཨ་རེད། རེད་བ། གཞི་དེར་ཤིང་མེད་པར་འཛིན་པ་ལ། དེ་ལ་ཤིང་གི་དོན་སྤྱི་དེ་ལེགས་པར་ཤར་ནས་དེ་མེད་པར་འཛིན་དགོས་པར་ཐལ་ཟེར། འོ་ཡེ་ད། གཞི་དེ་ལ་ཤིང་མེད་པར་འཛིན་པ་ལ་ཡང་ཤིང་གི་དོན་སྤྱི་དེ་ལེགས་པར་ཤར་ནས་དེ་མེད་པར་འཛིན་དགོས་པ་ཡིན་པར་ཐལ། འདོད་རེད་བ། འདོད་རེད་བ། ད་འདོད་ན་ཟེར་རེད། ད་འདོད་ན། ཤིང་མེད་པའི་རྟགས་ཀྱིས་ཤིང་མེད་པའི་གྲངས་བཟུང་ན་ཤ་པ་མེད་པར་སྒྲུབ་པའི་ཚེ། ཕྱོགས་ཆོས་གྲུབ་ཚུལ་མེད་པར་ཐལ་ཟེར། ད་ཟེར། ཡ། འདི་རྟགས་ཅིག་བཀོད་དང་ཡ། འདི་འདུག་བ། ཤིང་མེད་པའི་རྟགས་ཀྱིས་ཟེར། ཤིང་མེད་པ་རྟགས་ལ་བཀོད་དགོས་རེད། ཤིང་མེད་པའི་གྲངས་བཟུང་ན་ཟེར་དུས་ཆོས་ཅན་རེད། ཤ་པ་མེད་དེ་ཟེར་དུས་བསྒྲུབ་བྱའི་ཆོས་རེད། ཡ་གཅིག་བཀོད་དང་ཡ། ཤིང་མེད་པའི་གྲངས་བཟུང་ན་ཆོས་ཅན། ཤ་པ་མེད་དེ། ཤིང་མེད་པའི་ཅེས་བཏང་ཡང་ད་ཨ་རེད། ཤིང་མེད་པའི་གྲངས་བཟུང་ན་ཆོས་ཅན། ཤ་པ་མེད་དེ་ཤིང་མེད་པའི་ཅེས་འདི་རེད་ད། འདི་ག་རེ་རེད། རྟགས་ཡང་དག་རེད། མ་དམིགས་པའི་རྟགས་ཡང་དག་རེད། ཤ་པའི་སྤྱི། ཨ་ནི་ཤིང་། སྤྱི་ཤིང་ཡོད་པ་བཀག་པ་ལ་བརྟེན་ནས་བྱེ་བྲག་ཤ་པ་འགོག་པའི་རིགས་པ་རེད་བ་ད། ད་ཤིང་མེད་པའི་གྲངས་བཟུང་ན་ཤ་པ་མེད་དེ་ཤིང་མེད་པའི་ཅེས་ལབ་རེད་བ། བྱས་ཙང་ད་འདི་ལབ་དུས་ཕྱོགས་ཆོས་གྲུབ་ཡོང་དུས་ག་རེ་གྲུབ་དགོས་རེད་ད། ཤིང་མེད་པའི་གྲངས་བཟུང་ལ་ཤིང་མེད་པ་དེ་རྟོགས་དགོས་རེད་བ། ཤིང་མེད་པའི་གྲངས་བཟུང་ན་ཆོས་ཅན། ཤ་པ་མེད་དེ་བསྒྲུབ་བྱའི་ཆོས་རེད་བ། རྟགས་དེ་ལ་ཤིང་མེད་པའི་ཅེས་ལབ་ར། བྱས་ཙང་ད་ཤིང་མེད་པའི་གྲངས་བཟུང་ན་ཤིང་མེད་པ་དེ་ཕྱོགས་ཆོས་ཨ་རེད། ད་ཕྱོགས་ཆོས་རྟོགས་ཡོད་ན་འདི་རྟོགས་ཨ་རེད། ད་ཤིང་མེད་པའི་གྲངས་བཟུང་ན་ཤིང་མེད་པ་དེ་རྟོགས་ཡོང་དུས་ཤིང་གི་དོན་སྤྱི་ལེགས་པར་ཤར་ནས་མེད་པ་རྟོགས་རེད་པས་ལབ་རེད་ད། རེད་པས། ད་རེད་ན་ད་འདི་ཁག་པོ་ཤོར་རེད། ཤིང་གི་དོན་སྤྱི་དེ་ག་རེ་བཞག་ད། ཤིང་ལ་ནི་མང་ཐག་ཆོད་ཡོད་རེད། ད་ཤིང་གི་དོན་སྤྱི་ཤོག་ཡ་ད་ཤོག་ཡ་ད། ཡ། ཤིང་མེད་པའི་གྲངས་བཟུང་ན། ཤིང་མེད་པ་རྟོགས་པ་ལ། ཤིང་གི་དོན་སྤྱི་ལེགས་པར་བློ་ལ་ཤར་ནས་ཤིང་མེད་པ་རྟོགས་དགོས་པར་ཐལ། དགོས་ན་ཤིང་གི་དོན་སྤྱི་ལེགས་པར་བློ་ལ་ཤར་ཚུལ་ཤོག་ལབ་རེད་ད། ཡལ་ག་ལོ་འདབ་དང་ལྡན་པ་ལབ་ན། ཡལ་ག་ལོ་འདབ་དང་ལྡན་པ་ཤིང་གི་མཚན་ཉིད་མ་རེད་བ། ལྗོན་ཤིང་གི་མཚན་ཉིད་རེད་བ། ཡལ་ག་ལོ་འདབ་དང་ལྡན་པ་ག་རེ་གི་མཚན་ཉིད་རེད། ལྗོན་ཤིང་གི་མཚན་ཉིད་རེད་བ། བྱས་ཙང་ཡལ་ག་ལོ་འདབ་དང་ལྡན་པ་དོན་སྤྱི་ཤར་བས་ཤིང་དོན་སྤྱི་ཤར་གོ་ཆོག་གི་མ་རེད་བ་ད། ད་ཤིང་གི་དོན་སྤྱི་ཤར་ཚུལ་ཤོད་ལ་རེད་ད། རེད་སོང་བས། འོ་འདི་འདྲ་ཅིག་བཏང་ད། འོ་ཡ། ད་ག་རེ་རེད་སོང་འདི། འོ། ག་རེ་རེད་སོང་ད། ཤིང་མེད་པའི་རྟགས་ཀྱིས་ཤིང་མེད་པའི་གྲངས་ཚོགས་ན་ཤ་པ་མེད་པར་སྒྲུབ་པའི་ཚེ། ཕྱོགས་ཆོས་གྲུབ་ཚུལ་མེད་པར་ཐལ། ཕྱི་རྒོལ་དེ་ཡི་དགག་གཞི་དེ་ལ་ཤིང་གི་དོན་སྤྱི་དེ་ལེགས་པར་ཤར་ནས་ཤིང་མེད་པར་མ་རྟོགས་པའི་ཕྱིར་རོ་ཞེས་པ་སོགས་དཔྱད་པ་རགས་པ་ཟེར། ད་རྟགས་གསལ་རགས་པ་འདི་ཡིན་ལ། ད་དང་པོ་རགས་པ་ཐག་བཅད་འོ་རོ། ཨ་ནི་ཕྲ་མོ་འགྲོ་འོ་རོ། ད་ཕྲ་རུ་བཏང་གི་ཡིན་ད་དེ་འོ་དེ། གཉིས་པ། ཡང་འགོག་བདེན་དང་ཐར་པ་མེད་པར་འཛིན་པ་ལ་ཟེར་ཡ། འགོག་བདེན་མེད་པ་ཐར་པ་མེད་པ་ཟེར་དེ་མེད་དགག་ཨ་རེད། རེད་བ། འགོག་བདེན་མེད་པ་ཐར་པ་མེད་པ་ལབ་ན་མེད་དགག་རེད་བ། ཤིང་མེད་པ་མེད་དགག་ཡིན་ལབ་ཚར་ན་འགོག་བདེན་དང་ཐར་པ་མེད་པ་དེ་མེད་དགག་རེད་བ། ད་ཡིན་སོང་ན་ད། ཡང་འགོག་བདེན་དང་ཐར་པ་མེད་པར་འཛིན་པ་ལ་དེ་དག་གི་དོན་སྤྱི་འགོག་བདེན་དང་ཐར་པའི་དོན་སྤྱི་རེད་ད། ཐར་པའི་དོན་སྤྱི་ལེགས་པར་ཤར་གོ་བར་ཐལ། འདོད་རེད་བ། འདོད་ན་རྒྱང་འཕེན་པས་མ་ངེས་སོ། ཡ། རྒྱང་འཕེན་པས་ཀྱི་འགོག་བདེན་མེད་ཐར་པ་མེད་ཟེར་ཨ་ཡིན། འདི་མོ་གོ་པའི་སྐྱེ་བ་སྔ་ཕྱི་མེད་ཟེར་རེད་བ། དཀོན་མཆོག་གསུམ་མེད་ཟེར་ག་ཨ་རེད། ད་བྱས་ཙང་རྒྱང་འཕེན་པའི་རྒྱུད་ཀྱི་སྐྱེ་བ་སྔ་ཕྱི་མེད་པར་འཛིན་པའི་རྟོག་པ། ལས་རྒྱུ་འབྲས་མེད་པར་འཛིན་པའི་རྟོག་པ། འོ་ད་དེ་ནང་བཞིན་གྱི་ཐར་པ་མེད་པར་འཛིན་པའི་རྟོག་པ་འདི་གིས། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་ཐར་པ་དང་དཀོན་མཆོག་གསུམ་དེ་ཚོ་ཡག་པོ་དོན་སྤྱི་བློ་ལ་ཤར་ནས་མེད་པར་འཛིན་པ་ཡིན་པར་ཐལ་གཏོང་གི་ད། ད་ཡ། ཁྱེར་ཤོག་ད། ཨོའི་ད་ནང་པའི་ལྟ་གྲུབ་སྨྲ་བ་ཚོ་ཁྱེར་ཤོག་ཡ། འོ་འདི་འདྲས་བཏང་རེད། ད་འདི་ལ་ག་རེ་ལབ་དགོས་འདུག་ད་ད་མི་འདྲ་བའི་ཁྱད་པར་ཅིག་ད་ཤེས་དགོས་རེད་བ། འོ་དེ་རེད་ཅེ་ད་དེ་རེད་དེ། ཡང་འགོག་བདེན་དང་ཐར་པ་མེད་པར་འཛིན་པ་དེ་རེད། ད་འདི་ལ་ད་དུང་རྟགས་གསལ་རྙོག་དྲ་ཆེ་རུ་བཏང་ན་ལུགས་སོ་སོ་ལ་སྦྱར་ཡོད་རེད། ད་ལྟ་ལུགས་སོ་སོ་སྦྱར་ཡོད་མ་རེད་བ། སྤྱིར་བཏང་བཏང་རེད་བ། ད་ཐལ་འགྱུར་བའི་ལུགས་ལ་བཏང་གི་རེད་ད། ཐལ་འགྱུར་བའི་ལུགས་ལ། འགོག་བདེན་དང་ཐར་པ་དང་སྐྱེ་བ་སྔ་ཕྱི་ལ་སོགས་པ་ཨ་ནི་མེད་རེད་ཟེར་ནས་མེད་པར་འཛིན་པའི་རྟོག་པ་སྐྱེ་ཡོང་དུས། མེད་རྒྱུའི་འགོག་བདེན་དང་ཐར་པ་དེ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་ཐལ་འགྱུར་བའི་འདོད་པ་ལྟར་གྱི་འགོག་བདེན་དང་ཐར་པ་དེ་ཚོ་བྲལ་ཏེ་ཨ་ནི་ཏག་ཏག་དོན་སྤྱི་བློ་ལ་ཤར་དགོས་པ་ཡིན་པར་ཐལ་བཏང་རེད། ཡིན་པར་ཐལ། ཐལ་འགྱུར་བའི་ལུགས་ལ་དེ་མེད་པར་འཛིན་པའི་ཕྱིར་བཏང་བ་ད་རེད་ཨ་སོང་། ད་འདོད་ལབ་པ་ཡིན་པ་ཡིན་ན་ད་འགོག་བདེན་དང་ཐར་པ་ཡོད་པར་འཛིན་ན་ཡང་ཐལ་འགྱུར་བའི་འདོད་པ་ལྟར་གྱི་ཡོད་པར་འཛིན་དགོས་པར་ཐལ་བཏང་རེད། འདོད་ལབ་པ་ཡིན་ན་དབུ་མ་ཐལ་འགྱུར་བའི་ལུགས་ལ་རང་རྒྱུད་པ་མན་ཆད་ཀྱིས་འགོག་བདེན་དང་ཐར་པ་ཡོད་པར་འཛིན་ཐུབ་པར་ཐལ་བཏང་རེད་ད། ད་ཁག་པོ་ཆེ་སོང་བ། སྔོན་མ་ནས་བཤད་པའི་དགྲ་བཅོམ་དགྲ་བཅོམ་མ་ཡིན་ལབ་རེད་བ། ད་སྔོན་མ་ནས་བཤད་པའི་དགྲ་བཅོམ་ཡོད་པར་འཇོག་པས་དགྲ་བཅོམ་ཡོད་པར་འཇོག་ཐུབ་ཀྱི་མ་རེད་བ། འཇོག་ཐུབ་ཀྱི་རེད་པས། ཡ་ཁྱེར་ཤོག་འདི་འདྲ་བཏང་དེ་རེད། ད་འདི་ཚོ་དེ་བཏང་བཏང་ན་བློ་སྐྱེད་འཕེལ་ཡ་ལ་ཕན་གྱི་རེད་བ། ཕན་གྱི་རེད། ད་ཡིན་ན་ཡང་དེ་འདྲ་བྱས་རེད། ཨོ་ཡ། ད་དེ་ཞུ་བ། ཡ་ད་ག་རེ་རེད་སོང་། འདི་འདུག་བ། ཡང་འགོག་བདེན་དང་ས། འགོག་བདེན་དང་ཐར་པ་མེད་པར་འཛིན་པ་ལ། འགོག་བདེན་དང་ཐར་པ་མེད་པར་འཛིན་པ་ལ། དེ་དག་གི་དོན་སྤྱི་ལེགས་པར་ཤར་གོ་བར་ཐལ། ད་དང་པོ་ཉིད་ལ་འགོག་བདེན་ཐར་པ་ཆོས་ཅན་མང་པོ་མ་བཙུགས་པ་ཅིག་གཅིག་བཙུགས། འགོག་བདེན་ལབ་ད། འགོག་བདེན་མེད་པར་འཛིན་པ་ལ། འགོག་བདེན་མེད་པར་འཛིན་པ་ལ། ཨ་ནི་གང་ཟག་དེ་གིས་འགོག་བདེན་གྱི་དོན་སྤྱི་ལེགས་པར་བློ་ལ་ཤར་གོ་བར་ཐལ། འདོད་ན་རྒྱང་འཕེན་པ་ཆོས་ཅན། འགོག་བདེན་གྱི་དོན་སྤྱི་ལེགས་པར་བློ་ལ་ཤར་བར་ཐལ། འགོག་བདེན་མེད་པར་འཛིན་པའི་ཕྱིར། ཨོ་དེ་རེད། དེ་ནང་བཞིན་ད་རེ་རེ་ནས་བཏང་དགོས་རེད། ད་རེ་རེ་ནས་ཨ་ནི་སྐྱེ་བ་སྔ་ཕྱི་མེད་པར་འཛིན་པ་ལ། སྐྱེ་བ་སྔ་ཕྱི་དེ་ལེགས་པར་བློ་ལ་ཤར་གོ་བ་ཡིན་པར་ཐལ་ལ་རེད། སྐྱེ་བ་སྔ་ཕྱི་མེད་པར་འཛིན་པ་ལ་རེད་ད། སྐྱེ་བ་སྔ་ཕྱི་མེད་པར་འཛིན་པ་ལ་སྐྱེ་བ་སྔ་ཕྱི་ལེགས་པར་བློ་ལ་ཤར་གོ་བ་ཡིན་པར་ཐལ། ཡིན་སོང་ན་རྒྱང་འཕེན་པ་ཆོས་ཅན། སྐྱེ་བ་སྔ་ཕྱི་ལེགས་པར་བློ་ལ་ཤར་ཐལ་ཟེར་ད། ཨོ། དེ་ནང་བཞིན་གྱི་ག་སུ་རེད། མི་རྟག་པ་མེད་པར་འཛིན་པ་ལ་དེ་ལྟར་གོ་བར་ཐལ་ཟེར། ད་དེ་ནང་བཞིན་གྱི་ད་མང་པོ་ཞེ་པོ་ཡོད་རེད་ད། ད་དེ་མེད་པ་གཅིག་པོ་ལ་སྦྱར་ར་བ། མ་ཡིན་དགག་ལ་སྦྱར་ཡོད་རེད་ད། མ་ཡིན་དགག་ལ། ག་ས་མ་ཡིན་པ་ལ། མ་ཡིན་པ་ལ་སྦྱར་ཡོད་རེད། གཞི་དེ་མི་རྟག་པ་མ་ཡིན་པ། གཞི་དེ་རྟག་པ་མ་ཡིན་པ། གཞི་དེ་དེ་ནི་རང་མཚན་མ་ཡིན་པ། གཞི་དེ་སྤྱི་མཚན་མ་ཡིན་པ། གཞི་དེ་བཏགས་ཡོད་མ་ཡིན་པ། གཞི་དེ་རྫས་ཡོད་མ་ཡིན་པ། ཨ་ནི་གཞི་དེ་ཨ་ནི་གཅིག་དེ་འདྲས་བྱས་ནས་ད་དེ་མ་ཡིན་པ་ལ་སྦྱར་ན་ཡང་དེ་ལྟར་གོ་བ་དང་། མེད་པ་ལ་སྦྱར་ན་དེ་ལྟར་གོ་བའི་ཕྱིར་བསྟན་དང་། ད་འདི་གོ་ན་ཡང་མགོ་རྙོག་པོ་མང་པོ་ཆགས་འགྲོ་རེད་ད། མ་ཡིན་པ་ལབ་ན། ཤིང་མ་ཡིན་པ། རྟོག་པའི་གི་གཞི་དེ་ཤིང་མ་ཡིན་པ་འཛིན་པ་ལ་ཤིང་དེ་ཏག་ཏག་བློ་ལ་ཤར་དགོས་པ་ཡིན་པར་ཐལ། ད་དེ་ནང་བཞིན་གཞི་དེ་ད་ཅིག་མང་པོ་ཡོད་རེད་བ། ཅིག་གི་ཆོས་ཅན་མངོན་གྱུར་བའི་རིགས་མང་པོ་ཡོད་རེད་བ། ཅུང་ཟད་ལྐོག་གྱུར་གྱི་རིགས་མང་པོ་ཡོད་རེད་བ། ཤིན་ཏུ་ལྐོག་གྱུར་གྱི་རིགས་མང་པོ་ཡོད་རེད་བ། འོ་དེ་དེ་ཚོ་ཚང་མ་མར་སྦྱར་ཡ་ཡོད་རེད། ད་ད་དུང་འདི་ཁག་པོ་ཞིག་འདུག་བ། ཤིན་ལྐོག་དེ། ལས་འབྲས་ཕྲ་ཞིང་ཕྲ་བ་ཡོད་མ་རེད་བསམ་པའི་བློ་སྐྱེ་བ་ལ། ལས་འབྲས་ཕྲ་ཞིང་ཕྲ་བ་མེད་པར་འཛིན་པའི་རྟོག་པ་སྐྱེ་ཡོང་དུས། དེ་འདྲའི་གང་ཟག་དེ་གིས་ལས་འབྲས་ཕྲ་ཞིང་ཕྲ་བ་གི་དོན་སྤྱི་ཤར་གྱི་རེད་པས། དོགས་པ་གཅིག་དེ་རེད་ད། ལས་འབྲས་ཕྲ་ཞིང་ཕྲ་བ་མེད་པར་འཛིན་པའི་རྟོག་པ་སྐྱེ་ཡོང་དུས། གང་ཟག་དེ་གིས་ལས་འབྲས་ཕྲ་ཞིང་ཕྲ་བ་དེ་བློ་ལ་འཆར་གྱི་རེད་པས། རྟོག་པ་དོན་སྤྱི་དེ་བློ་ལ་འཆར་གྱི་རེད་པས་ལབ་རེད། ད་དེ་རེད་ལབ་ན། ལས་འབྲས་ཕྲ་ཞིང་ཕྲ་བ་ལབ་དུས་བློ་ལ་འཆར་ཁག་པོ་ཡོད་རེད་ད། ལས་འབྲས་ཕྲ་ཞིང་ཕྲ་བ་བློ་ལ་འཆར་ཙང་། ལས་འབྲས་ཕྲ་ཞིང་ཕྲ་བའི་དོན་སྤྱི་འཆར་ཚུལ་ཞོག་ལབ་རེད་ད། དཔེ་མ་སྲིད་ཁག་པོ་ཡོད་རེད། རང་རང་གི་ལས་འབྲས་ཕྲ། རང་རང་གིས་ངོས་འཛིན་བྱས་པའི་ལས་འབྲས་ཕྲ་ཞིང་ཕྲ་བ་དེ། དེ་དང་ཉོན་ཨ། རང་རང་གིས་ངོས་འཛིན་བྱས་པའི་ལས་འབྲས་ཕྲ་ཞིང་ཕྲ་བའི་དོན་སྤྱི་བློ་ལ་ཤར་ན། ལས་འབྲས་ཕྲ་ཞིང་ཕྲ་བའི་དོན་སྤྱི་བློ་ལ་ཤར་བས་ཁྱབ་ཐལ། རང་རང་གིས་ངོས་འཛིན་བྱས་པའི་ཨ་ནི་གཅིག་གི་རྟག་པ་དང་དངོས་པོ་བློ་ལ་ཤར་ན་རྟག་དངོས་བློ་ལ་ཤར་བས་ཁྱབ་ཐལ། རང་རང་གིས་ངོས་འཛིན་བྱས་པའི་མི་རྟག་པ་བློ་ལ་ཤར་ན་མི་རྟག་པ་བློ་ལ་ཤར་བས་ཁྱབ་ཐལ། རང་རང་གིས་ངོས་འཛིན་བྱས་པའི་བདག་མེད་བློ་ལ་ཤར་ན་བདག་མེད་བློ་ལ་ཤར་བས་ཁྱབ་ཐལ། དེ་རེད་པས་ས་སོང་བ་ད། རང་རང་གིས་ངོས་འཛིན་བྱས་པའི་སྟོང་ཉིད་བློ་ལ་ཤར་སོང་ན་སྟོང་ཉིད་བློ་ལ་ཤར་བས་ཁྱབ་ཐལ། ཨོ་དེ་རེད། ཨོ་དེ་འདྲ་དེ་འདྲ་དེ་འདྲ་རྟགས་གསལ་བཏང་གི་ཡོད་རེད། དེ་རེད། ཨོ་ཡ་ད་མཚམས་དེ་བཞག་ཞུ་མ་རེད་པས། ཁྱོད་ཚོ་པེན་སིལ་རྟགས་སྐྱོན་ཨ།